སངས་རྒྱས། ཆོས་དང་སངས་རྒྱས་ཆོས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཇི་སྙེད་མཁྱེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་མཚུངས་པར་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་བདག་ཤེས་ཀྱིས། དམ་པའི་ཆོས་ཉིད་ཇི་སྙེད་དེ་ཤེས་ཤིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། ད་ཁ་སང་དྲངས་པ་དང་འདི་འདྲ་བོ་འདྲ་བོ་རེད། དུས་གང་གི་ཚེ་དགེ་བ་ལ་སྤྱོད་པའི་སྐལ་བ་དང་ལྡན་པ་ཡིན་ན་ཡང་། གང་ཚེ་དགེ་བྱས་སྐལ་ལྡན་ཡང་། ད་ལྟའི་གནས་སྐབས་ལ་ང་རང་ཚང་མ་ལ་དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བཤེས་གཉེན་གྱིས་རྗེས་སུ་བཟུང་། རང་གི་ངོས་ནས་ཀྱང་བླང་དོར་ཕྲན་བུ་ཤེས་པའི་སྐབས་འདི་ཡིན་ཙང་། དགེ་བའི་བྱ་བ་ལ་འཇུག་ཐུབ་པ་ཡིན་ན། གང་འདོད་འདོད་ཀྱི་འཇུག་ཡག་གི་སྐལ་བ་དང་ལྡན་པ་རེད། གང་ཚེ་དགེ་བྱས་སྐལ་ལྡན་ཡང་ཟེར་ན་དེ་རེད། ད་ལྟའི་གནས་སྐབས་ལ་ང་རང་ཚོས་སྒྲུབ་མི་ཐུབ་པའི་དགེ་བའི་བྱ་བ་གང་ཡང་མེད་པ་རེད། རང་གི་ཆོས་སེམས་དང་ལྷག་བསམ་གྱིས་ལྕོགས་པ་ཡིན་ན། སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་ག་འདྲའི་ཞིག་ལ་བསླབ་ཀྱི་ཡིན་ནའི་བསླབ་ཡག་གི་ནུས་པ་དེ་ད་ལྟ་ང་རང་ཚོའི་མིའི་ལུས་རྟེན་འདི་ལ་ཡོད་རེད། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་རུ་ཕྱིན་པ་ཡིན་ན། ང་ཚོའི་འདོད་པའི་ཁམས་ཀྱི་མིའི་ལུས་རྟེན་འདི་ལ་བརྟེན་ནས་བསོད་ནམས་སོགས་རྒྱ་ཆེན་པོ་བསགས་ཡག་དང་། མི་མཐུན་པའི་ཕྱོགས་ཐམས་ཅད་སྤང་ཡག་གི་ནུས་པ་ཡོད་ཀྱི་རེད། དེ་འདྲའི་ཡིན་པ་ཡིན་ན་ཡང་། སྐབས་འདི་ལ་ཡང་དགེ་བ་ངས་མ་བྱས་པ་ཡིན་ན། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། སྐྱེ་བ་ཕྱི་མ་ངན་སོང་གི་གནས་སུ་སྐྱེས་པ་ཡིན་ན། སྡུག་བསྔལ་ཙམ་དུ་མ་ཟད་པའི་ངན་འགྲོའི་གནས་ག་འདྲ་ཅིག་ཏུ་སྐྱེས་པ་ཡིན་ན་ཡང་། བླང་དོར་འབྱེད་པའི་རྣམ་དཔྱོད་ཀྱི་མཐུ་མེད་པ་ཡིན་ཙང་། དགེ་བའི་བྱ་བ་ལ་འབད་རྩོལ་བྱེད་ཡ་དང་། ལམ་ལ་བསླབ་ཡ་ཟེར་གྱི་རེ་བ་དེ་མེད་པ་ཆགས་པ་རེད། དེ་འདྲ་ཡིན་ཙང་དེའི་ཚེ་བདག་གིས་ཅི་བྱར་ཡོད། དེའི་སྐབས་ལ་བྱེད་ཡ་ག་རེ་ཡོད་རེད། ཐབས་ཟད་པ་རེད་གསུངས་པ་རེད། དེ་ཡིན་ཙང་ད་ལྟ་རང་དབང་ཡོད་པའི་སྐབས་འདི་ལ། འདུན་མ་སྒྲུབ་པའི་གཏན་གྱི་འདུན་མ་སྒྲུབ་པའི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ངེས་པར་དུ་ང་རང་ཚོས་དལ་འབྱོར་ཚང་བའི་ལུས་རྟེན་འདི་ཆུད་ཟོས་ལ་མ་ཕྱིན་པ་བྱས་ནས་གཏན་གྱི་འདུན་མ་སྒྲུབ་པའི་ཐབས་ཤེས་བྱེད་དགོས། དེ་ཡང་ཡང་དག་པའི་གཞུང་ལུགས་སྟོན་པ་བཅོམ་ལྡན་འདས་བདེ་བར་གཤེགས་པས་གསུངས་པའི་དམ་པའི་ཆོས་ཀྱི་གནས་ལ་ཡང་བསླབ་དགོས་ཡ་དང་། དེ་ཡང་ཐོག་མར་ཐོས་བསམ་འཇུག་དགོས། དེ་ཡང་ལམ་ཐམས་ཅད་ཀྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཐུབ་པ་ཡིན་ཙང་། བླ་མའི་རྣལ་འབྱོར་གྱི་སྐོར་ལ་ཡང་ཐོས་བསམ་བྱས་ནས་དེའི་ཐོག་ལ་ཉམས་ལེན་བྱེད་ཐུབ་པ་ཡིན་ན། སྐྱེ་བ་གཏན་གྱི་འདུན་མའི་རྐང་ཚུགས་པ་ལ་ཅིག་ཡོང་ཐུབ་ཡ་རེད། དེ་འདྲ་སོང་བ་ཡིན་ཙང་སེམས་ཐམས་ཅད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཞེས་བྱ་བའི་གཞུང་འདི་ལ་ཡང་ཐོས་བསམ་འཆད་ཉན་བྱེད་ཀྱི་ཡིན་བསམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དང་ལྡན་པ་གསལ་བཏབ་གསན་དགོས་ཞེས་འདུག་ཟིན། གང་གསན་པར་བྱ་བའི་ཆོས། རྩེ་གཅིག་བློ་སྦྱོང་བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མའི་ཤེར་ཕྱིན་མདོ་ཚིག་ཙམ་འབུལ་བའི་དབང་དུ་བྱས་པ་ཡིན་ན། ས་བཅད་ཀྱི་དབང་དུ་བྱས་ན། སྔོན་འགྲོ་དངོས་གཞི་མཇུག་གསུམ་ཡོད་པའི་ནང་ནས་སྔོན་འགྲོ་དེ་གསུངས་ཟིན་པ་ཡིན། ད་དངོས་གཞི་དེ་ནི་ཡང་ཚོགས་ཞིང་སྤྱན་དྲངས་པ་དང་ཚོགས་བསགས་པ། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་བྱས་ནས་གསུམ་ད་ག་ཚོད་ཞུ་བ་དེ་རེད། དེ་ནང་ནས་ཚོགས་ཞིང་སྤྱན་དྲངས་པ་དེ་གསུངས་ཟིན་པ་ཡིན། དེ་ནས་ཚོགས་བསགས་པ་དེ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ཡ་ཡིན་ཙང་། དེ་ནང་ནས་ཡང་ཐོག་མ་མྱ་ངན་ལས་མི་འདའ་བར་ཞུ་བར་གསོལ་བ་འདེབས་པའི་ཡན་ལག་དེ་གསུངས་ཟིན་པ་བྱས། ད་ག་ནང་བཞིན་ཕྱག་འཚལ་བའི་ཡན་ལག་དེ་ད་ཁ་སང་ར་ཅིག་གསུངས་ཟིན་པ་བྱས། ཨ་འདུག་སེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་སྐོར་དེ། ཡན་ལག་བདུན་གྱི་ནང་ནས་ གོ་རིམ་འཁྲུགས་བྱས་ཡར་བཞེས་དགོས་ཡ་དེ། བླ་མའི་རྣལ་འབྱོར་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱས་པ་ལ་ཡ། བླ་མ་སྐུ་ཚེ་བརྟན་པ་མེད་དུ་མི་རུང་བ་ཡིན་ཙང་དེའི་དབང་གིས་རིམ་པ་དཀྲུགས་པ་ཡིན་ཟེར་འདུག་གསུངས་པ་རེད། དེ་ནས་ཕྱག་འཚལ་བའི་ཡན་ལག་དེ་ཕྱག་འཚལ་བ་དེ་བསོད་ནམས་ཀྱི་ཕུང་པོ་རླབས་པོ་ཆེ་གསོག་ཡག་གི་ཐབས་ཤེས་བྱུང་བ་ཡིན་ཙང་ཕྱག་འཚལ་བའི་ཡན་ལག་དེ་རེད། དེ་ལ་ཡང་ལུས་དང་ངག་དང་ཡིད་ཀྱི་སྒོ་ནས་ཕྱག་འཚལ་ཚུལ་བྱས། དེ་ཕྱག་འཚལ་བའི་ཚུལ་དེ་ཡང་། རྗེ་ཡི་ཡབ་སྲས་གསུམ་མདུན་ནས་ཞུས་རྗེ་ཡབ་སྲས་གསུམ་གྱི་ཐུགས་དང་གསུང་དང་སྐུའི་ཡོན་ཏན་དྲན་པའི་སྒོ་ནས་ཕྱག་འཚལ་བ་རེད། ཤེས་བྱ་ཆོས་ཀུན་རྒྱལ་བའི་བློ་གྲོས་ཐུགས་ཞེས་པའི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། བདེན་པ་གཉིས་རྗེས་སུ་གཟིགས་པའི་ཐུགས་སུ་བྱས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། ད་ཐུན་མོང་ནང་དོན་ལ་ཆ་བཞག་པ་ཡིན་ན་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ལ་གཟིགས་པ་ཡིན་ན་དངོས་གནས་དྲང་གནས་བོད་གངས་ཅན་གྱི་ལྗོངས་ལ་ཡང་སྔར་མ་བྱུང་བ་དང་ཕྱིས་མ་བྱུང་བའི་ལེགས་བཤད་ཀྱི་ཕུང་པོ་བླ་ན་མེད་པ་ཅིག་ལྷག་པར་དུ་གསང་སྔགས་དང་ཟབ་མོ་རྡོ་རྗེ་ཐེག་པའི་ཆོས་ཀྱི་སྐོར་དང་ཟབ་མོ་དབུ་མའི་ལྟ་བའི་སྐོར་ལ་ཡང་རྗེ་རིན་པོ་ཆེ་ནང་བཞིན་ད་བོད་གངས་ཅན་ལྗོངས་ལ་སྔར་མ་བྱུང་ཕྱིས་ཀྱང་མི་འབྱུང་བ་ཞིག་ཆགས་བསྡད་ཡོད་རེད། དེས་ན་སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱུར། དེ་ནི་སྐུའི་ཡོན་ཏན་ལ་ཡང་སྐྱོན་གྱི་ཉེས་པ་ཕྲ་མོ་ཙམ་ཡང་མེད་པའི་གྲགས་པའི་དཔལ་གྱུར་ལྷམ་མེར་མཛེས་པའི་སྐུ། སྐུ་མཐོང་བ་ཙམ་གྱིས་དོན་དང་ལྡན་པ། གསུང་ཐོས་པ་ཙམ་གྱིས་དོན་དང་ལྡན་པ། ཐུགས་དྲན་པ་ཙམ་གྱིས་དོན་དང་ལྡན་པའི་འདི་ལྟ་བུའི་སྐུ་གསུང་ཐུགས་ལ་ཕྱག་འཚལ་ལོ་ཟེར་ནས་གསུངས་པ་རེད། ད་ཕྱག་འཚལ་བའི་སྐབས་ལ་ཡང་ཁ་སང་ཞུས་ཟིན་པ་ནང་བཞིན་ལུས་ངག་ཡིད་གསུམ་གྱི་གུས་པའི་རྣམ་འགྱུར་སྟོན་ཡ་དང་། དེ་ཡང་ཞིང་རྡུལ་མཉམ་པའི་ལུས་སྤྲུལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་ལུས་མང་པོ་སྤྲུལ་ནས་ཕྱག་འཚལ་ཡག་གི་མོས་པ་བྱས་པ་རེད། ཕར་ཕྱིན་པའི་ཐེག་པའི་སྐབས་ལ་ཡང་ལུས་མང་པོ་སྤྲུལ་ཡག་དང་ཀུན་བཟང་མཆོད་པའི་སྤྲིན་སྤྲུལ་ཡག་ལ་སོགས་པ་བྱས་ཏེ་ཡིན་གཅིག་མིན་གཅིག་སྔགས་དང་འབྲེལ་དགོས་ཡག་གལ་ཡོད་མ་རེད། ཕར་ཕྱིན་པའི་སྐབས་ལ་ཡོད་རེད། བྱས་ཙང་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བཟང་པོ་སྤྱོད་པའི་སྨོན་ལམ་ནས་གསུངས་པ་ནང་བཞིན་རང་གི་ལུས་དེ་འཇིག་རྟེན་གྱི་ཁམས་ཀྱི་རྡུལ་དང་གྲངས་དུ་མཉམ་པའི་ལུས་མང་པོ་ཅིག་སྤྲུལ་ནས་ཕྱག་འཚལ་གྱི་ཡོད་བསམ་པ་རང་། རང་གི་གཡས་གཡོན་ལ་ཡོད་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱིས་ཕྱག་འཚལ་གྱི་ཡོད་བསམ་པ་རང་། རང་གི་ལུས་སྤྲུལ་པའི་ཚུལ་དེ་བླ་མ་ཚོའི་གསུང་རྒྱུན་གྱི་ནང་ལ་མི་འདྲ་བ་གཉིས་ཡོད་རེད། རང་གི་སྐྱེ་བ་ཐོག་མ་མེད་པ་ནས་ལེན་ཟིན་པའི་ལུས་དང་འབྱུང་འགྱུར་ལེན་པར་འགྱུར་བའི་ལུས་བཅས་དེ་གང་ག་ལོ་དེབ་ཅིག་ལས་ད་རིང་འདིར་ཕྱག་འཚལ་ཚར་ཡོད་བསམ་པ་རུ་བྱས་པ་ཡིན་ན་དེ་གི་ལུས་གྲངས་མེད་པ་ཆགས་འགྲོ་གི་རེད། ཡང་མིན་ན་རང་གི་ལུས་དེ་གཅིག་ལས་10། 10 ལས་100 འདུག་ཟེར་ནས་གོང་ནས་གོང་དུ་སྤར་ནས་ལུས་སྤྲུལ་གྱི་ལུས་མང་པོ་ཕྱག་འཚལ་གྱི་ཡོད་བསམ་པ་འདུག་ཟེར་ནས་མོས་པ་བྱས་ནས་ཕྱག་འཚལ་བ་དེ། ཕྱག་འཚལ་བའི་ཡན་ལག་དེ། ཡན་ལག་བདུན་གྱི་ནང་ནས་སྤྱིར་བཏང་བཟང་སྤྱོད་སྨོན་ལམ་ནང་བྱས་པ་ཡིན་ན་དང་པོ་དེ་རེད། ད་ལྟ་སྐབས་འདི་ལ་གཉིས་པ་བྱས་ཡོད་རེད། ཀུན་ཏུ་དྲན་པའི་དོན་ལྡན་ལ་ཕྱག་འཚལ། ལུས་ཀྱི་སྒོ་ནས་ལུས་ཐམས་ཅད་ས་ལ་བབས་པའི་ཕྱག་འཚལ་གྱི་ཡོད་པའི་མོས་པ་བྱས། དངོས་སུ་རང་ཉིད་གཅིག་པུ་ཉམས་ལེན་བྱེད་མཁན་ཡིན་ན་སྟབས་བདེ་བ་ཡིན་ན་སྐབས་དེ་དུས་ཡར་ལངས་ནས་ཕྱག་འཚལ་བྱས། ཀུན་ཏུ་དྲན་པའི་དོན་ལྡན་ལ་ཕྱག་འཚལ་ཟེར་བའི་ཚིག་འདི་ཐེངས་གསུམ་སྐྱོར་ནས་ཕྱག་འཚལ་ན་འགྲིག་གི་ཡོད་རེད། འོ་འདུག་སེ་བྱས་ནས་ཕྱག་འཚལ་བའི་ཡན་ལག་འདི་དེ་འདྲ་ཞིག་ཡིན། དེའི་ཕྱག་འཚལ་བའི་ཡན་ལག་དེ་འདི་རུ་ཅིག་བྲིས་པ་བྱས། ད་དེའི་རྗེས་ལ་མཆོད་པ་ཕུལ་བའི་ཡན་ལག་དེ་རེད། མཆོད་པ་ཕུལ་བའི་ཡན་ལག་དེ་རྩ་བའི་ཚིག་ལ་ཡིད་འོང་མཆོད་ཡོན། སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས། སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། ད་དེ་རྩ་ཚིག་ནང་ལ་ཀློག་སྟངས་མི་འདྲ་བ་རབ་གཉིས་ཡོད་རེད། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས་ཟེར་ཡ་ཞིག་དང་། ད་འདིའི་བར་མ་ནི་སྣང་གསལ་དྲི་ཆབ་དང་ཟེར། སོགས་ཁུངས་སོགས་སྒྲ་དེ་ཡོད་པ་ཡིན་ན་ཏོག་ཙམ་སྟབས་བདེ་རེད་རེད། མཆོད་པའི་དངོས་པོ་ཡོངས་སུ་རྫོགས་པ་དེ་ཚིག་གིས་མ་ཟིན་པ་ཡིན་ཙང་། དཔེར་ན་ད་ལྟ་འདི་མཆོད་སྤྲིན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། ང་ཚོ་ནམ་རྒྱུན་མཆོད་པ་འབུལ་བའི་སྐབས་ལ་ཡ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ཟེར་ནས་ཆུ་གཉིས་ཀྱིས་སྔོན་དུ་འགྲོ་བའི་མཆོད་པ་འབུལ་བའི་ཚུལ་གཅིག་དང་། མཆོད་ཡོན་ཞབས་བསིལ་ཞལ་བསིལ་བསང་གཏོར་མེ་ཏོག་བདུག་སྤོས་ཟེར་ནས་ཆུ་བཞིའི་སྔོན་དུ་སོང་བའི་མཆོད་པ་འབུལ་ཚུལ་སྣ་ཚོགས་ཡོད་རེད། ད་དེ་གཉིས་ཆ་ལ་འགྲིག་གི་ཡོད་རེད། རྒྱས་བསྡུས་ཙམ་གྱི་ཁྱད་པར་མ་གཏོགས་བྱས་པ་རེད། ལྷག་པར་དུ་ཆོས་བཅུ་པ་དེ་བཅུ་པ་གཡོ་མེད་པ་ཡོང་ཡག་ལ་ལས་སླ་ཡོད་གསུངས་པ་རེད། ཡོན་ཆབ་ཕུལ་ཡག་དང་མཆོད་ཡོན་ཕུལ་ཡག་ཟེར་དེ་གནའ་སྔ་མོ་ཡིན་ན། གང་ཡིན་ཟེར་ན་ཆུ་དེ་བདག་ཏུ་མ་བཟུང་བའི་དངོས་པོ་ཡིན་ཙང་། ཨ་ནི་ཆུ་སྒྲུབ་ཡག་གི་ཆེད་དུ། རྒྱུ་ཡི་གཡོ་དང་ཀུན་སློང་གི་གཡོ་ལ་སོགས་པ་གང་ཡང་ཡོང་ཡག་གི་ཉེན་ཁ་མེད་པ་ཞིག་རེད། ད་དེ་རིང་སང་ཉིན་རྒྱ་གར་ལུང་པའི་བཟོ་ལ་ཆ་བཞག་ཡིན་ན་ཆུ་ལ་དངུལ་སྤྲད་དགོས་རེད་པ། བྱས་ཙང་ཆུ་རྐུ་མ་རྐུ་ཡག་ཡོད་རེད། བྱས་ཙང་ཆུ་ཡིན་ཚད་ལོ་དེ་ལོག་འཚོས་མ་འགྲིག་པ་རེད་ཟེར་ཡ་ཁག་པོ་རེད། ཡིན་ནའི་ད་དངོས་པོ་གཞན་ལས་ཆུ་ཕྲན་བུ་འབེལ་ཡིན་ཙང་། ཆོས་བཅུ་པ་སྣ་ཚོགས་འབུལ་ན་དེ་ཡ་རབས་རེད། ཡིད་འོང་ཞེས་པ་དེ་བཅུ་པ་ཚང་མ་ལ་སྦྱར་ཆོག་ཡ་རེད། དང་པོའི་གསལ་བྱེད་ཀྱི་བཟོ། སྙན་ངག་སྐབས་དང་པོའི་གསལ་བྱེད་ཟེར་ཡ་བཟོ་རེད། ཐོག་མའི་གསལ་བྱེད་ཟེར་ཡ་བཟོ་རེད། ཡིད་འོང་བའི་མཆོད་ཡོན། ཡིད་འོང་བའི་མེ་ཏོག་ཡིད་འོང་བའི་བདུག་སྤོས་ལ་སོགས་པ་ཚང་མ་ལ་སྦྱར་ཡ་རེད། ད་མཆོད་ཡོན་ཞེས་པ་དེ། ཞལ་དུ་མཆོད་ཡག་གི་ཆབ་བྱེད། ཞབས་བསིལ་ཟེར་བ་དེ་ཞབས་བསིལ་ཡག་གི་ཆབ་བྱེད། དེ་ནས་བསང་གཏོར་ཟེར་ཡག་དེ་དྲི་ཞིམ་པོའི་ཆུ་སྐུ་གཟུགས་ལ་གཏོར་ཡག་གི་བྱེད། ཞལ་བསིལ་ཟེར་ཡག་དེ་ཞལ་ཟས་མཆོད་པའི་རྗེས་ལ་ཡང་ཞལ་བསིལ་ཡག་གི་ཆུ་བྱེད། དེ་ལས་ཆུ་བཞི་བྱས་པ་ཡིན་ན། དེ་ནས་མེ་ཏོག་བྱེད། མེ་ཏོག་ལ་ཡང་སྡོང་བུ་དང་བཀོད་མ་དང་སིལ་མ་ལ་སོགས་པ། མེ་ཏོག་གི་ཕྲེང་བ་བཟོས་བཞག་པ་དང་མེ་ཏོག་གི་སྡོང་བུ་དང་། མེ་ཏོག་གི་ལྗོན་ཤིང་ལ་སོགས་པ་དང་སྣ་ཚོགས་ཡོད་ཅེས། སྣ་ཚོགས་མེ་ཏོག་ད་མེ་ཏོག་ནང་ལ་བཅོས་མའི་མེ་ཏོག་མང་པོ་ཡོད་རེད། དེར་སང་ཉིན་ང་ཚོ་དངོས་སུ་ཕུལ་བ་དང་ན་མེ་ཏོག་དངོས་སུ་ཕུལ་བ་དང་ཤོག་བུ་དང་རས་ཀྱིས་བཟོས་བཞག་པའི་བཅོས་མའི་མེ་ཏོག་སོགས་ད་གང་ག་དེ་འགྲིག་གི་ཡོད་རེད། མཆོད་པའི་བྱེ་བྲག་ལ་ཡང་། དྲི་ཞིམ་པའི་བདུག་སྤོས། དེ་སྣང་གསལ་ཞེས་པ་དེ། མཆོད་མེ་ལ་སོགས་པ་དང་། ད་དེ་རིང་སང་ཉིན་གློག་གི་སྣང་གསལ་མང་པོ་ཕུལ་གྱི་འདུག་ཨ། དྲི་ཆབ་ཞེས་པ་དྲི་ཞིམ་པའི་ཆུ་ཐུགས་ལ་འབུལ་ཡ། ད་དེ་དེའི་རྗེས་ལ་སྲོག་ཟེར་ལབ་པ་ཡིན་ན། སྣང་གསལ་དྲི་ཆབ་ཞལ་ཟས། ཞལ་དུ་མཆོད་ཡག་གི་ཞལ་ཟས། དེ་དེའི་རྗེས་ལ་རོལ་མོ། ནམ་རྒྱུན་ཆོ་ག་བཏང་བསྡད་མཁན་ཡིན་ན་གང་ག་ཧ་གོ་རེད་པ། རོལ་མོ་བྱས། ད་དེའི་རྗེས་ལ་འདོད་ཡོན་ལྔ་བྱས་པ་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་བྱས་བྱས། དེ་ནས་རྒྱལ་སྲིད་སྣ་བདུན། ཉེ་བའི་རིན་ཆེན་བདུན། བཀྲ་ཤིས་རྟགས་བརྒྱད་ལ་སོགས་པ། ད་མཆོད་པའི་བྱེ་བྲག་ག་འདྲས་ཡིན་པ་ཡིན་ནའི། དངོས་སུ་བཤམས་པ་ཟེར་ཡ་དེ། མདུན་དུ་ཡོད་པ་དེ་རེད། ད་དངོས་སུ་བཤམས་པ་དེ་ཉུང་ཉུང་ཞིག་མ་གཏོགས་མེད་པ་ཡིན་ནའི་ཡིད་ཀྱིས་སྤྲོས་ནས་ཡིད་ཀྱིས་སྤྲོས་པ་དང་བློ་ཡིས་བླངས་པ། བདག་ཏུ་མ་བཟུང་བའི་དངོས་པོ་ཡིད་དུ་འོང་བ་ག་འདྲ་ཞིག་མཐོང་བ་ཡིན་ནའི་ལམ་སང་ལམ་སང་མཆོད་པ་བྱས་ན་འགྲིག་གི་ཡོད་རེད། མཆོད་པ་ཕུལ་བཞག་ན་འགྲིག་གི་ཡོད་རེད། བཀའ་གདམས་པའི་དགེ་བཤེས་གོང་མ་དེ་ཚོས་ཕལ་ཆེར་ཇོ་བོ་རྗེ་རང་གིས་དེ་གསུངས་ཡོད་རེད། དེ་བ་ཕར་ཚུར་ཕེབས་པའི་སྐབས་ལ་ཡང་སྤང་ལྗོངས་དང་མེ་ཏོག་གི་སྐྱེད་ཚལ་རབ་ཏུ་གཟིགས་པའི་སྐབས་ལ་ཡང་ལམ་སང་དེར་བཞུགས་ནས། ང་ད་འདི་ཚེ་གང་ག་མཆོད་པ་ལ་ཕུལ་ནས་ཡན་ལག་བདུན་པ་ཙམ་ཟིན་མྱོང་བ་ཞིག་བྱས་པ་ཡིན། བྱས་ནས་གསུངས་པ་ལོ་རྒྱུས་ཡོད་རེད། བློ་ཡིས་བླངས་ནས་ཕུལ་ཟེར་ཡག་གི་དོན་དག་དེ་ལ་ཡང་། ཕྱི་རོལ་གྱི་སྣོད་བཅུད་ལ་ཡོད་པའི་དངོས་པོ་བྱས་ཏེ་རང་གི་བློས་བདག་པོ་བདག་སོགས་བློས་བདག་ཏུ་བཟུང་ནས་བློས་བླངས་ནས་མཆོད་པ་ཕུལ་བ་ཞིག་བྱེད། ཡང་ཕྱིའི་དངོས་པོའི་སྣོད་བཅུད་ལ་མེད་པ་ཡིན་ན་ཡང་རང་གི་བློས་སྤྲུལ་ནས། ད་དེ་སྤྲུལ་ཟེར་ཡ་དེ་ང་ཚོ་ལ་ཡང་སྤྲུལ་པ་བྱེད་ཡག་གི་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་དངོས་བཤམས་ཡིད་སྤྲུལ་ཞེས་པའི་སྐབས་ཀྱི་ཡིད་ཀྱིས་སྤྲུལ་པ་དེ་ཡིད་ཀྱིས་མོས་པ་བྱས་པའི་སྐད་ཆ་རེད། གསང་སྔགས་མོས་པ་གཙོ་ཟེར་ཙང་། གསང་སྔགས་དང་ཕ་རོལ་ཕྱིན་པའི་ལུགས་གཉིས་ཆ་ལོ་ལ་ཡང་མོས་པ་བྱས་ནས་འདི་བྱས་ཏེ་ཡོད་རེད། བདག་པོས་མ་བཟུང་བའི་དངོས་པོ་སྣོད་ཀྱི་འཇིག་རྟེན་གྱི་ཆ་ཤས་སུ་བདག་པོས་མ་བཟུང་བའི་དངོས་པོ། ཡིད་དུ་འོང་བའི་དངོས་པོ་ག་རེ་ཡིན་ནའི་མཆོད་པ་ཕུལ་ཡག་ལ་ཡང་ང་རང་ཚོ་ལ་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་འདི་དྲི་བ་ཡོང་སྲིད་རེད་པ། ང་ཚོས་མཎྜལ་ཕུལ་དུས་སྐབས་ལ་ཡང་རི་རབ་གླིང་བཞི་ཉི་ཟླ་བཅས་པ་ཚང་མ་ཕུལ་དགོས་རེད་པ། ད་རི་རབ་གླིང་བཞི་ཉི་ཟླ་བཅས་པ་ཕུལ་ཡག་ལ་ཡང་ཁྱེད་རང་ལ་དབང་ཆ་ག་རེ་ཡོད། རི་རབ་གླིང་བཞི་ཉི་ཟླ་བཅས་པ་དེ་ཁྱེད་རང་གི་རེད་པས། ཁྱེད་རང་ཚོ་མིན་པ་ཅིག་ཡིན་ན་བླ་མར་ཕུལ་ཡ་ཡོད། བླ་མ་དཀོན་མཆོག་ལ་ཕུལ་ཡ་ཡོད་རེད། དེ་ཕུལ་བ་ཡིན་ན་ཨེ་ནི་གཞན་གྱིས་བདག་ཏུ་བཟུང་བའི་དངོས་པོ་ཞིག་ཕུལ་བ་ཆགས་འགྲོ་གི་མ་རེད་པས། དེ་འདྲའི་རྩོད་པ་ཡོང་སྲིད་པ་ཞིག་རེད་པ། བྱས་ཙང་སྐབས་འདིར་མཆོད་པ་ཕུལ་བའི་སྐབས་ལ་ཡ། བདག་ཏུ་མ་བཟུང་བའི་དངོས་པོ་བཅས་དེ་མཆོད་པ་ཕུལ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གི་ལོངས་སྤྱོད་བྱར་གྱུར་པའི་ལོངས་སྤྱོད་བྱ་ཟེར་དུས་སྐབས་ལ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ཟེར་བ་མ་རེད། མིག་གིས་མཐོང་བ་ཡིན་ན་མིག་གིས་ལོངས་སྤྱད་པ་རེད། རྣ་བས་ཐོས་པ་ཡིན་ན་རྣ་བས་ལོངས་སྤྱད་པ་རེད། ཡིད་ཀྱིས་མྱོང་བ་ཡིན་ན་ཡིད་ཀྱིས་ལོངས་སྤྱད་པ་རེད། དེ་འདྲ་བའི་རང་གི་ལོངས་སྤྱོད་བྱར་གྱུར་པའི་དངོས་པོ་ཡོངས་རྫོགས་དེ་རང་གི་ལས་ཀྱིས་གྲུབ་པ་རེད། སྣོད་ཀྱི་འཇིག་རྟེན་འདི་ལ་ཡང་ང་རང་ཚོས་བེད་སྤྱོད་བྱེད་བཏང་ཐུབ་ཡ་དེ་ག་རེ་རེད་ཟེར་ན། སྣོད་ཀྱི་འཇིག་རྟེན་འདི་གྲུབ་པའི་རྒྱུ་སྤྱི་མཐུན་གྱི་ལས་ཀྱི་ནང་ལོགས་ལ་ཡང་ང་རང་ཚོ་གི་ལས་ཆ་ཤས་ཅིག་ཡོད་རེད། དེ་མེད་པ་ཡིན་ན་ང་ཚོའི་སྣོད་ཀྱི་འཇིག་རྟེན་འདི་ལ་ལོངས་སྤྱད་ཐུབ་མ་རེད། དཔེར་ན། བརླན་གཤེར་བ་ཕོ་བ་གང་ལ་ཡང་ལྷ་མི་ཡི་དྭགས་གསུམ་གྱི་ལྕེར་གཏད་པའི་ཚེ་ན། མི་འདྲ་བ་གསུམ་མཐོང་ཡ་དེ་རང་རང་སོ་སོའི་ལས་ཀྱི་བདག་འབྲས་དེ་ལས་ཀྱི་འབྲས་བུ་དེ་བོད་ཀྱི་དངོས་པོའི་ཐོག་གྲུབ་ཡོད་པ་དེ་དེ་བསྟན་དགོས་རེད་པ། དེ་ཡིན་ཙང་ད་ལྟ་ང་ཚོ་འདི་ས་ཆ་འདིའི་སྒང་ལ་མཉམ་དུ་བསྡད་བསྡད་ཡ་དེ། ས་ཆ་འདི་ཡི་གྲུབ་པའི་རྒྱུ་ཡི་སྤྱི་མཐུན་གྱི་ལས་ཀྱི་ནང་ལ་ང་ཚོ་ཚང་མས་ལས་ཀྱི་ཆ་ཤས་ཡོད་པ་ཡིན་ཙང་ང་ཚོ་འདི་བསྡད་ཡ་རག་གི་རེད། འདི་མེད་པ་ཡིན་ན་ང་ཚོ་ས་ཆ་འདི་བེད་སྤྱོད་བཏང་ཐུབ་མ་རེད། དེ་འདྲ་སོང་བ་ཡིན་ཙང་རང་གི་ལས་ཀྱི་འབྲས་བུར་གྱུར་པའི་སྣོད་བཅུད་ཀྱི་དངོས་པོ་ག་འདྲ་ཡིན་པ་ཡིན་ནའི། དེ་རང་གི་རང་ལ་བདག་པ་ཡིན་ཙང་དེ་མཆོད་པ་འབུལ་བའི་འབྲས་བུ་རེད། མཆོད་པ་ཇི་ཙམ་གྱིས་རྒྱ་ཆེན་པོ་ཕུལ་ཐུབ་པ་དེ་ཙམ་གྱིས་བསོད་ནམས་ཀྱི་ཚོགས་བསགས་ཆེ་བ་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད་པ། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོའི་ ནུས་པའི་ཆ་ནས། དཔལ་འབྱོར་གྱི་ནུས་པའི་ཆ་ནས། བློ་ཡི་ནུས་པའི་ཆ་ནས། དངོས་སུ་བཤམས་པའི་མཆོད་པ་རྒྱ་ཆེན་པོ་དེ་འདྲས་ཕུལ་མ་ཐུབ་པ་ཡིན་ན་ཡང་། དངོས་སུ་བཤམས་པ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་ལ་ཡང་ཡིད་ཀྱིས་རྒྱ་ཆེན་པོ་སྤྲོས་ནས། རླབས་ཆེན་པོ་བྱས་ནས་ཕུལ་ཡག་གི་ཐབས་ལམ་དེ། ཕར་ཕྱིན་པའི་ཐེག་པའི་སྐབས་སུ། ཀུན་བཟང་མཆོད་སྤྲིན། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་སྤྲིན་སྤྲོ་བའི་རྣམ་ཐར་དང་བསྟུན་ནས་ཀུན་བཟང་མཆོད་སྤྲིན་ཟེར་ཡ་དེ་གསུངས་པ་རེད། མཆོད་ཡོན་ཕལ་ཆེར་མཆོད་ཡོན་སྣ་བྲིས་དང་། མཆོད་ཡོན་བཀོད་པའི་འོད་ཟེར་རབ་བྲིས་ཏེ། མཆོད་ཡོན་སྣ་ཚོགས་ཀུན་ཏུ་བཤམས་བྱས་ནས། བདག་ཉིད་རྒྱལ་བ་སྲས་བཅས་མཆོད། གྲོང་ཆོག་འགྲོ་ཡང་དེ་འདྲ་ཡིན་ཏེ་གསུངས་ཡ་ཡོད་ཀྱི་རེད་པ། དེ་ནང་གསུངས་པ་ནང་བཞིན་བྱས་ནས། ཡོན་ཆབ་ཏིང་གཅིག་མ་གཏོགས་ཕུལ་མེད་པ་ཡིན་ནའི། ཏིང་གཅིག་པོ་དེ་ལས་ཨ་ནི་ཏིང་གཉིས་ལ་སྤྲོས། གཉིས་ལས་བཞི་ལ་སྤྲོས། བཞི་ལས་བརྒྱད་ལ་སྤྲོས་བྱས་ཨ་འདུག་སེ་འོད་ཟེར་དང་བཅས་པ་སྤྲོས་པའི་སྐབས་ལ་ཡང་། དང་པོ་སྤྲོས་གཞི་དངོས་སུ་བཤམས་པའི་མཆོད་པ་གཅིག་དེ་འོད་ཟེར་གྱིས་སྟོང་། དེ་ནས་འོད་ཟེར་གཉིས་སྤྲོས། དེ་གཉིས་ཆགས། འོད་ཟེར་གཉིས་པོ་དེ་ལས་འོད་ཟེར་གཉིས་གཉིས་སྤྲོས། བཞི་ཆགས། འོད་ཟེར་བཞི་པོ་དེ་ལས་འོད་ཟེར་གཉིས་གཉིས་སྤྲོས། བརྒྱད་ཆགས། འོ་འདུག་ཟེར་ནས། མཆོད་ཡོན་བཀོད་པའི་འོད་ཟེར་རབ་བྲིས་ཏེ། མཆོད་ཡོན་སྣ་ཚོགས་ཀུན་ཏུ་བཀྲམ་སྟེ། འཇིག་རྟེན་གྱི་ཁམས་ཁྱབ་པ་ལྟར། ཀུན་བཟང་པོའི་མཆོད་སྤྲིན་རྒྱ་ཆེན་པོ་ཡོང་ཡ་དེ་ངས་ཁ་སང་གཞན་དག་ཅིག་ལ་ཞུས་ཡིན་བསམ། གལ་སྲིད་དེ་ཡིན་ན་ད་འོང་འགྲོ་བ་ཡིན། གང་ལྟར་སྤྲོས་གཞི་གཅིག་དེ་ལྡབ་ལྡབ་ལྡབ་བྱས་འདུག་སྤྲོས་འགྲོ་དུས་ཙམ་མང་པོ་ཞིག་ཆགས་འགྲོ་རེད། གྲངས་ཀ་རྒྱབ་ཀྱི་ཡིན་ན། གྲངས་ཀ་གཅིག་དེ་གཉིས་ལ་བཟོས། གཉིས་དེ་བཞི་ལ་བཟོས། འདུག་སེ་མར་བརྩིས་པས་26སླེབས་པའི་སྐབས་ལ་ཡ། ཟླ་གྲངས་ཟླ་གྲངས་ཟླ་གྲངས་26སླེབས་པའི་སྐབས་ལ། བྱེ་བ་གསུམ་དང་ས་ཡ་གསུམ་ཆགས་ཡོད་རེད། གྲངས་ཀ་དེ་བྱེ་བ་གསུམ་དང་ས་ཡ་གསུམ། གཞན་ང་ཚོ་ཚོ་ལྟར་བལྟས་པའི་སྐབས་ལ་ལྡབ་སྦྱོར་བྱས་ནས་ཞེ་པོ་ཅིག་མང་པོ་ཆགས་ཡག་གི་གོ་སྐབས་ཡོད་མ་རེད་བསམ་བསམ་ན་དེ་འདྲའི་ཁོག་ཏུ་བཙན་སྒྲོམ་བྱས་ཡོད་རེད། རྒྱན་བཙུགས་ནས། རྒྱན་གྱི་ནང་ལ་ཡ་འབྲུ་གཅིག་བཙུགས་རེད། ནས་འབྲུ་གཅིག་ ཨ་ནི་རྒྱན་དེ་ཤོར་སོང་ན། ནང་ཁྲོལ་གཅིག་དེ་ལྡབ་སྐྱོར་ལྡབ་སྐྱོར་བྱས་ནས་64པ། ཁོང་ཚོས་རྩེད་མོ་རྩེ་ས་གི་རེའུ་མིག་དེ་64ཡོད་རེད་པ། 64པ་དེ་ཨ་ནི་དགོས་རེད་ཟེར་དུས་རྒྱན་བཙུགས་མཁན་དེ་བསམ་ན་དེ་འདྲ་སྐད་སྐད་མང་པོ་སྐད་ཆགས་མ་རེད་བསམ། ལས་སླ་པོ་བྱས་བྱས་གཅིག་གིས་ལྡབ་སྟེ། དེ་རྗེས་མ་མོ་རྩིས་ཡོང་དུས་སྐབས་ལ། གཅིག་གིས་ལྡབ་64པ་ལ་འགྲོ་དུས་སྐབས་ལ་ལུང་པ་དེའི་འབྲུ་ཡོངས་རྫོགས་སྤྲད་པ་ཡིན་ནའི་འདང་གི་ཡོད་མ་རེད། འོ་དེ་བཟོ་བྱས་ཀུན་བཟང་གི་མཆོད་སྤྲིན་སྤྲོ་ཡ་དེ་ལྡབ་སྐྱོར་ལྡབ་སྐྱོར་ལྡབ་སྐྱོར་བྱས་ནས་འོད་ཟེར་གྱི་སྣེ་འདི་ཡ་དུ་སྤྲོས་བྱས་སྤྲོ་ཡ་དེ་རེད། བྱས་ཙང་དེ་ལྟ་བུ་ཡིད་ཀྱིས་སྤྲུལ་པའི་མཆོད་སྤྲིན་རྒྱ་མཚོ། རྒྱ་མཚོ་ཞེས་པ་དེ། ཆུ་ཆེ་བའི་རྫིང་རྐྱང་རྐྱང་ལ་གོ་ཡ་ཡོད་མ་རེད། རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་གྲུབ་པའི་ཞིང་ཁམས་རྒྱ་མཚོ་སྣང་གསལ་རྒྱ་མཚོ་ཅན། རྒྱ་མཚོ་ཞེས་པ་དེ། རྒྱ་ཞེས་པ་རྒྱ་ཆེན་པོ་དང་། མཚོ་ཞེས་པ་འདོད་པའང་ཆེ་བ་དུ་ཟེར་ནས་ཧ་ཅང་གི་གྲངས་ཀ་མང་པོ་དང་། མཐའ་མེད་པ་ཅིག་ལ་རྒྱ་མཚོ་ཟེར་བ་རེད། དངོས་སུ་བཤམས་པ་དང་དངོས་སུ་བཤམས་པ་དེ་རྒྱ་ཆེན་པོ་མེད་པ་ཡིན་ནའི་ད་དངོས་སུ་བཤམས་པ་དེ་ཡིད་ཀྱིས་སྤྲུལ་ནས། དངོས་སུ་བཤམས་པའི་ནུས་པ་ཡོད་པ་ཡིན་ན་ཡིད་ཀྱིས་སྤྲུལ་ཆོག་གི་རེད་བསམ་ནས་སེམས་ནང་བྱེད་ཡ་ཡོད་མ་རེད། བདག་ནི་བསོད་ནམས་མི་ལྡན་སྤྲིན་ཆེན་འདི། སྤྲུལ་པའི་ལུས་ཅན་བདག་ལ་ཅང་མ་མཆིས་ཟེར་འདོན་པ་ཡིན་ན། དེ་དངོས་གནས་བདེན་པ་ཡིན་ན་ནི་འགྲིག་ཡོད་རེད། མཆོད་པ་ཕུལ་ཡུལ་བཞིན་དུ་མ་ཕུལ་བ་ཞིག་བཞག་ཡིན་ན། ཨ་ནི་དཀོན་མཆོག་དབུ་བསྐོར་བའི་ཉེས་པ་དང་བདག་ནི་བསོད་ནམས་མི་ལྡན་སྤྲིན་ཆེན་འདི་ལབ་ཡིན་ནའི། སྐྱག་རྫུན་འདི་བྱ་ཡག་གི་མི་དགེ་བ་བྱ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་དངོས་སུ་བཤམས་ཡག་གང་ཡོད་པ་དེ་རང་གི་ནུས་པས་གང་ལྕོགས་དེ་དངོས་སུ་བཤམས། དེ་གང་ཡོད་པ་དེ་དངོས་སུ་བཤམས་པ་དེའི་རྗེས་ལ་ཡ་དེ་ནས་ཡིད་ཀྱིས་རྒྱ་ཆེན་པོ་སྤྲུལ་ནས་ཕུལ་བ་ཡིན་ན། མཆོད་པ་ཕུལ་བའི་བྱ་བ་དེ་འདུག་མཐོང་སྣང་ལ་ཡ་རྒྱ་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་། སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་ཧ་ཅང་གི་རྒྱ་ཆེན་པོ། མཆོད་པ་ཕུལ་ཐེངས་རེ་རེ་ལ་སྟོང་མཆོད་ཁྲི་མཆོད་འབུམ་མཆོད་ཕུལ་བའི་བསོད་ནམས་ཡོང་ཡག་གི་ཐབས་ཤེས་དེ་ཡོད་རེད། དེ་ང་ཚོས་བྱེད་ཤེས་པ་ཡིན་ན། མཆོད་པ་ཕུལ་བ་དེ་བསོད་ནམས་གསོག་པ་དང་སྡིག་པ་སྦྱོང་བ་གཉིས་ཆ་ལ་ཡ་གལ་ཆེན་པོ་ཡིན་ཙང་། དུས་རྒྱུན་དུ་མཆོད་པ་ཕུལ་ཡག་གི་ཉམས་ལེན་དེ་ལ་ཡ་མཐོང་ཆུང་བྱེད་རྒྱུ་ཡོད་མ་རེད། ཡོན་ཆབ་ཞིག་ཕུལ་གྱི་ཡོད་ནའི་རེད། མེ་ཏོག་ཞིག་ཕུལ་གྱི་ཡོད་ནའི་རེད། མཆོད་མེ་ཞིག་ཕུལ་གྱི་ཡོད་ནའི་རེད། དེ་ལ་ཡ་གང་ཐུབ་ཐུབ་ཀྱི་བློས་སྤྲུལ་ནས་ནི་ལྷག་པར་དུ་རང་གི་རྩ་ལ་དངོས་པོ་ག་འདྲས་བྱུང་བ་ཡིན་ནའི་དེ་ཐོག་མ་མཆོད་པ་ཕུལ་ན་ཡག་པོ་ཡོད་རེད། དཀོན་མཆོག་ལ་མཆོད་པ་ཕུལ་ཟེར་དུས་སྐབས་ལ་དཀོན་མཆོག་གི་གནམ་ནས་འཁྱེར་འགྲོ་གི་མ་རེད་པ། ཐ་མ་དེ་རང་རྩ་ལ་ལྷག་བསྡད་ཡ་རེད་པ། བྱས་ཙང་དེ་གྱོང་གལ་མི་འདུག་པ། དཔེར་ན་མི་གཅིག་གིས་འོ་མ་ཤེལ་དམ་གང་རེ་ཅིག་སྤྲད་སོང་ན། ལམ་སང་བཏུང་ཡག་གི་ཚབ་ལ་ངས་དང་པོ་དེ་མཆོད་པ་ཕུལ། མཆོད་པ་ཕུལ་ནས་དེ་ཁོ་ལྷག་བསྡད་པ་རེད། དེ་རྗེས་མ་བཏུང་ན་འགྲིག་རེད་པ། དེ་ནང་བཞིན་ཤིང་ཏོག་གསར་པ་ཞིག་བྱུང་བ་ཡིན་ནའི་ལམ་སང་དེ་མཆོད་པ་ཕུལ། མཆོད་པ་ཕུལ་ཟེར་ནས་ཡིན་གཅིག་མིན་གཅིག་མཆོད་བཤམས་ཁང་ལ་སྒྲིག་པ་འགྲོ་བ་མ་རེད། བསམ་བློའི་ནང་ལ་དཀོན་མཆོག་ལ་འབུལ་བ་ཡིན་བསམ་པའི། སྟོན་པ་བླ་མའི་གསོལ་བ་དེ་འདྲ་བཏོན། ཨ་ནི་འདུག་སེ་མཆོད་པ་ཕུལ། འདུག་ཟེར་བས་ནི་ཞར་དང་ཞོར་ལ་ཡང་བསོད་ནམས་བསགས་འགྲོ་གི་རེད། ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ། མེ་ཏོག་གཉིས་ཀྱི་བར་དེ་འདྲས་དང་། ཆུ་གཉིས་ཀྱི་བར་དེ་འདྲས་དང་རི་གཉིས་ཀྱི་བར་དེ་འདྲས་མཐོང་ཡིན་ནའི། དེ་གོང་དུ་ཞུས་པ་ནང་བཞིན་རེད། ལམ་སང་དེ་ཡི་ཡིད་ཀྱིས་བླངས་ནས་དཀོན་མཆོག་ལ་མཆོད་པ་ཕུལ། མཆོད་པ་ཕུལ་ཡུལ་དེ་ག་རེ་ཡིན་ནའི་འགྲིག་རེད། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ་ཟེར། བསོད་ནམས་ཀྱི་ཞིང་གི་མཆོག་ཏུ་གྱུར་པ་དེ་བླ་མ་དེ་རེད། ད་ལྟ་འདིའི་སྐབས་ལ་ཡང་བསོད་ནམས་ཞིང་མཆོག་ལ་ཕུལ་བ་རེད། ད་ག་ནང་བཞིན་དངོས་སུ་ཕུལ་ས་ཡོད་པ་ཡིན་ན། དཔེར་ན་དབུལ་ཕོངས་གཅིག་ལ་སྦྱིན་པ་ཡིན་ན་ཡང་དེ་སྦྱིན་པ་དང་མཆོད་པ་གཉིས་གཅིག་པ་ཆགས་འགྲོ་གི་རེད། རང་གི་བསོད་ནམས་གསོག་པའི་ཞིང་ཡིན། དེ་མཆོད་པ་ཕུལ་ཡིན་བསམ་དྲན་ནས་དབུལ་ཕོངས་གཅིག་ལ་སྤྲད་པ་ཡིན་ནའི་སྦྱིན་པ་དང་མཆོད་པའི་ཕན་ཡོན་གཉིས་ཆ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་། དངོས་པོ་ག་འདྲས་བྱུང་བ་ཡིན་ནའི་དེ་ལ་ཡང་ཆགས་ཞེན་མ་བྱས་པ་བྱས། ཆགས་ཞེན་ཡོད་པ་ཡིན་ན་ཡང་། མཆོད་པ་ཕུལ་ནས་ཁོ་མེད་པ་ཆགས་འགྲོ་ཡ་མེད་པ་ཡིན་དུས་སྐབས་ལ་ཡང་། ཆགས་ཞེན་ཤུགས་ཆུང་རུ་བཏང་ན་འགྲིག་འདུག་བ། འོ་འདུག་སེ་བྱས། ད། མཆོད་པའི་རྒྱུ་དེ་ལོག་འཚོ་དང་མ་འདྲེས་པ། དེ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ལོག་འཚོ་དང་འབྲེལ་བའི་དངོས་པོ་ཅིག་རང་རྩར་སླེབས་ཚར་ཡིན་ན། དེ་རང་གིས་ལོངས་སྤྱད་པ་ལས་མཆོད་པ་དང་སྦྱིན་པ་ལ་བཏང་བཞག་ན། དེ་ཉེས་པ་ཆུང་བ་ཡོད་རེད། སྤྱིར་བཏང་མཆོད་པའི་རྒྱུ་ལ་ཡང་ལོག་འཚོ་དང་འབྲེལ་བ་མི་རུང་བ་རེད་དེ། ལོག་འཚོ་དང་འབྲེལ་བའི་དངོས་པོ་ཅིག་སླེབས་པ་ཡིན་ན་ཨ་ནི་མཆོད་པ་དང་སྦྱིན་པ་ལ་བཏང་བཞག་པ་ནི། རང་གིས་ལོངས་སྤྱོད་པ་ལས་ཉེས་པ་ཆུང་བ་ཡོང་གི་རེད་པ། དེ་འདྲ་ཡིན་ཙང་དུས་རྒྱུན་དུ་དངོས་པོ་ག་འདྲ་བྱུང་བ་ཡིན་ནའི་དེ་ཐོག་མ་མཆོད་པ་ཕུལ། ཨ་ནི་དེ་ནས་རང་གིས་ལོངས་སྤྱད་པ་ཡིན་ན་གོ་སྙན་ཞུ་ཆགས་འགྲོ་གི་རེད། མཆོད་པ་ཕུལ་ཡག་གི་འདུན་པ་དང་སྙིང་སྟོབས་ཡོད་པ་ཡིན་ན། མཆོད་པའི་རྫས་ཀྱིས་ལག་ཐོགས་ཡ་མེད་པ་དེ་གནས་སྟངས་རེད། ཕྱི་ནང་གི་སྣོད་བཅུད་དངོས་པོ་ཡོངས་རྫོགས་དེ་མཆོད་པའི་རྫས་ལ་ཡོད་པ་རེད། དེ་ཡིན་ཙང་རང་གིས་མཆོད་པ་ཕུལ་ཤེས་པ་ཡིན་ན་དེ་ཚོ་འགྲིག་པ་རེད། ད་སྐབས་འདི་ལ་མདུན་དུ་རྗེ་ཡབ་སྲས་གསུམ་ཚོགས་ཞིང་ལ་གདན་དྲངས་ཡོད་པ་ཡིན་ཙང་། དེ་ལ་ཡང་མཆོད་པ་ཕུལ། ཨ་ཏོ་ཕྱིན་མཆོད་པ་ཕུལ་བའི་སྐབས་སུ། དགྱེས་བཞིན་དུ་བཞེས་ནས་རྗེ་ཡབ་སྲས་གསུམ་གྱི་ཐུགས་རྒྱུད་ལ་ཡང་བདེ་བ་ཁྱད་པར་ཅན་ཐུགས་ཚིམ་པ་བྱུང་སོང་བསམ་པའི་རེ་བ་ཐུགས་མོས་པ་བྱས་རེད། སངས་རྒྱས་ལ་མཆོད་པ་ཕུལ་བའི་སྐབས་ལ་ཡང་མཉེས་པའི་ཐུགས་གསར་པ་ཅིག་གི་ཡོང་ཡ་ཡོད་རེད་པས་ཟེར་ན་དེ་ཏན་ཏན་ཡོང་ཡ་ཡོད་རེད། རང་གིས་ཕུལ་བའི་མཆོད་པ་དེ་བྱས་དེ། སྤྱིར་བཏང་དེ་བཞིན་གཤེགས་པའི་བསོད་ནམས་ཀྱི་མཐུ་ལས་གྲུབ་པ་རེད། དེ་བཞེས་པའི་སྐབས་ལ་ཡང་། དངོས་པོ་ག་འདྲས་བྱིན་པ་ཡིན་ནའི་དེ་དེ་བཞིན་གཤེགས་པའི་ཡོན་ཏན་དང་འཚམས་པ་ཅིག་གི་ཆགས་འགྲོ་ཡ་དེ། དཔེར་ན། རོ་མི་ཞིམ་པའི་བཟའ་བ་ཅིག་ཕུལ་བ་ཡིན་ནའི་རོ་མི་ཞིམ་པའི་ཤིང་ཏོག་རོ་ཕུལ་བ་ཡིན་ནའི་དེ་བཞིན་གཤེགས་པས་བཞེས་པའི་སྐབས་ལ་རོ་ཞིམ་པ་ཆགས་ཀྱི་རེད། འདི་ལ་རོ་མི་ཞིམ་པའང་རོ་མཆོག་ནའང་། ཕར་ཕྱིན་ལྟ་མྱོང་མཁན་ཡིན་ན་མཁྱེན་གྱི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་མཆོད་པའི་དངོས་པོ་ག་འདྲས་མཆོད་པ་ཡིན་ནའི། སངས་རྒྱས་ཀྱིས་བཞེས་པའི་སྐབས་ལ་དེ་བཞིན་གཤེགས་པའི་ཐུགས་རྒྱུད་ལ་མཆོད་པ་དེའི་དབང་གིས་འཁྲུངས་ཡག་གི་ཟག་པ་མེད་པའི་ཚོར་བ་དེ་བདེ་བ་ཁྱད་པར་ཅན་ཅིག་ཡིན་པ་དེ་བཤད་མ་དགོས་པ་རེད། དེ་འདྲ་མཐོང་སོང་བསམ་པའི་མོས་པ་བྱས་པ་ཡིན་ན་ཨ་ནི་མཆོད་པའི་བསོད་ནམས་ཆེ་རུ་འགྲོ་ཡ་རེད། ཨ་ནི་ལྷག་པར་དུ་དུས་རྒྱུན་དུ་མཆོད་པ་ཕུལ་དགོས་ཡ་དེ་སྐྱབས་འགྲོའི་བསླབ་བྱ་ནང་ནས་ཡོད་རེད། བྱས་ཙང་ང་ཚོ་སྐྱབས་སྡོམ་ཡོད་མཁན་ཚོས་སྐྱབས་འགྲོའི་བསླབ་བྱ་དེ་མང་ག་བྱེད་དགོས་ཡིན་ན་མཆོད་པ་དེ་དུས་རྟག་ཏུ་ཕུལ་དགོས་ཡ་ཅིག་རེད། ད་དེ་མཆོད་པ་ཕུལ་ཡན་ལག་དེ་དེ་ཙམ་གྱིས་བརྗོད་པ་བྱེད། ད་དེའི་རྗེས་ལ་བཤགས་པའི་ཡན་ལག་དེ་རེད། བཤགས་པའི་ཡན་ལག་གི་ཚིག་དེ། གང་ཞིག་ཐོག་མེད་དུས་ནས་བསགས་པའི། ལུས་ངག་ཡིད་གསུམ་མི་དགེ་ཅི་མཆིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་ནས་ཚིག་དེ་རེད། ད་དེ་ཡང་རྩ་ཚིག་ནང་ལ་བརྗོད་སྟངས་མི་འདྲ་བ་གཉིས་ལ་བྱུང་འདུག་གང་ཞིག་ཐོག་མེད་དུས་ནས་བསགས་པ་ཡི་ཟེར་ཞིང་། བདག་གིས་ཐོག་མེད་དུས་ནས་བསགས་པ་ཡི་ཟེར་ཞིང་། ད་དེ་ཁྱད་པར་ཟེར་མཁན་མི་འདུག་ནམ་རྒྱུན་སོ་སོའི་ག་རེ་གསུང་གི་ཡོད་ནའི་ད་ག་རང་འདྲ་ཞིག་མ་འགྲིག་རེད། ལུས་ངག་ཡིད་ཀྱི་མི་དགེ་ཅི་མཆིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་ནས། ད་སྡིག་པ་དང་ལྟུང་བ་དེ་བྱས་ཏེ་བཤགས་པ་ཕུལ་ཡག་གི་བཤགས་པའི་ཡན་ལག་དེ་རེད། ད་བཤགས་པ་ཚད་ལྡན་པ་ཡོང་ཡག་ལ་ཡ། བཤགས་པའི་ཡན་ལག་རབ་དེ་གཉེན་པོ་སྟོབས་བཞི་ཟེར་ཡག་ཚང་དགོས་རེད། གཉེན་པོ་སྟོབས་བཞི་ཞེས་པ་དེ་བོད་ཀྱི་བླ་མ་ཚོས་བཟོས་བཞག་ཅིག་མ་རེད། སངས་རྒྱས་རང་གིས་གཉེན་པོ་སྟོབས་བཞི་གི་མདོ་གསུངས་བྱས། སྡིག་པ་བཤགས་པའི་ཚུལ་དེ་གཉེན་པོ་སྟོབས་བཞི་ཚང་བ་ཅིག་དགོས་ཀྱི་རེད་ཟེར་ནས། མདོ་རང་གི་ནང་གསལ་པོ་བྱས་གསུངས་ཡོད་རེད། དེ་མདོ་ཡི་ཁུངས་དེ། བོད་བརྒྱུད་ནང་བསྟན་གྱི་ནང་ལ་ཉམས་ལེན་གྱི་གནད་ག་རེ་ཕྱིན་པ་ཡིན་ནའི། ཕར་ཕྱིན་པའི་ཐེག་པ་ཡིན་ན་མདོ་གི་ཁུངས། སྔགས་ཀྱི་ཐེག་པ་ཡིན་ན་རྒྱུད་ཀྱི་ཁུངས། དེ་ཙམ་དུ་མ་ཟད་པའི་རྒྱ་གར་གྱི་མཚན་ལྡན་གྱི་མཁས་གྲུབ་ཚོས་བཀྲལ་བའི་བསྟན་བཅོས་དེ་ཚོ་ལ་ཁུངས་གཏུགས་ནས་མ་གཏོགས་བོད་པས་རང་བཟོ་བྱས་པ་ཞིག་ཡོད་མ་རེད། ངས་ད་ལྟ་ག་རེ་བྱས་ཞུས་ཡིན་ཟེར་ན། ད་ལམ་དེ་འདྲའི་སྐད་ཆ་བྱུང་བ་རེད། གཉེན་པོ་སྟོབས་བཞི་ལ་སོགས་པ་དེ་བྱས་ཏེ། བོད་ཀྱི་བླ་མའི་ཆོས་ལུགས་ཀྱི་ནང་ནས་གསར་གཏོད་ཀྱི་བཟོ་འདྲ་རེད། དེ་དེ་འདྲ་གང་མ་རེད། གཉེན་པོ་སྟོབས་བཞིའི་མདོ་ཀློག་ཡིན་ན་ཕལ་ཆེར་གཉེན་པོ་སྟོབས་བཞིའི་མདོ་དེ་བསྡུས་བསྡུས་ཤིག་རེད། གཟུངས་འདུས་ནང་ལ་ཡོང་ཡོད། བྱས་ཙང་ཀློག་ཆོག་ཆོག་ཡོད་རེད། ད་གཉེན་པོ་སྟོབས་བཞི་དེ་ག་རེ་རེད་ཟེར་ན། རྟེན་གྱི་སྟོབས་ཟེར་ཡ་དེ་བཤགས་པའི་སྔོན་ལ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དེ་རེད། དེ་སྔོན་འགྲོ་ནང་འགྲོ་ཟིན་པ་ཡིན་ཙང་ཡོད་ཡོད་རེད། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་དེ། བྱས་པའི་སྡིག་པ་ལ་ཡང་འགྱོད་པ་བྱེད་ཡ་དེ། ད་དེ་འགྲིག་མ་སོང་བསམ་པའི་འགྱོད་པ་བྱེད་ཡ་དེ་རེད། འགྱོད་པ་མེད་པ་ཡིན་ན་སྡིག་པ་བཤགས་ཡ་ཡོད་མ་རེད། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་ཕྱིན་ཆད་མི་བྱེད་པའི་སྡོམ་སེམས་བསྟེན་ཡ་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་སྡིག་པ་བཤགས་པའི་ཆེད་དུ་ཕྱག་འཚལ་ཡ། སྐོར་ར་རྒྱག་ཡ། གཟུངས་སྔགས་འདོན་ཡ་ལ་སོགས་ད་དགེ་བའི་བྱ་བ་ག་སྒྲུབ་ཡིན་ནའི་དེ་རེད། བྱས་ཙང་དེ་འདྲ་བའི་སྟོབས་བཞི་ཚང་བ་ཡིན་ན། ཨ་ནི་སྡིག་པ་ག་འདྲ་ཞིག་ཡིན་པ་ཡིན་ནའི་བཤགས་ནས་དག་རྒྱུ་ཡོད་པ་ཞིག་མ་གཏོགས་བཤགས་ནས་དག་རྒྱུ་མེད་པའི་སྡིག་པ་ཞིག་མེད་པ་ཡིན་པ་རེད། འོ་དེ་ཟེར་ན་ད་དགའ་ལྡན་ལྷ་རྩེའི་བླ་མའི་རྣལ་འབྱོར་ཉམས་སུ་ལེན་ཡ་མགོ་དང་རང་སྐྱབས་འགྲོ་སེམས་བསྐྱེད་རྩལ་བཏོན་པར་བློ་ལ་སྦྱངས་ཡོད་པ་ཡིན་ཙང་། དེ་ཡི་རྟེན་གྱི་སྟོབས་དེ་ཚང་བསྡད་ཡོད་རེད། གང་ཡིན་ཟེར་ན། སྡིག་པ་མི་དགེ་བའི་བྱ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། གསོག་ས་གི་ཡུལ་དེ་ཡང་ན་དཀོན་མཆོག་ལ་བརྟེན་པ་ཞིག་དང་། ཡང་ན་སེམས་ཅན་ལ་བརྟེན་པ་ཞིག་དེ་མ་གཏོགས་འགྲོ་ས་ཡོད་མ་རེད། སྡིག་པའི་བྱ་བ་མང་ཆེ་བ་ཞིག་སེམས་ཅན་ལ་བརྟེན་ནས་ཡོང་ཡ་ཞིག་རེད། སྡིག་པའི་བྱ་བ་མང་པོ་ཞིག་དཀོན་མཆོག་ལ་བརྟེན་ནས་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་དགྲ་བྱུང་བ་ལ་སོགས་པ་དང་། དཀོན་མཆོག་སྐུ་ཁྲོ་བ་ལ་སོགས་པ་དེ་འདྲའི་གི་དཀོན་མཆོག་བསྟེན་སྡིག་པ་དེ་འདྲ་ཡོད། དེ་ཡིན་ཙང་། འབྱེར་ས་ནས་ལང་བ་ནང་བཞིན་བྱས། གང་ལ་བརྟེན་ནས་གསོག་པའི་སྡིག་པ་དེ་བྱས་དེ། དེའི་སྟོབས་ཀྱིས་བཤགས་དགོས་ཡ་ཡིན་དུས་སྐབས་ལ་ཡ། སྐྱབས་འགྲོའི་ཐོག་ནས་དཀོན་མཆོག་ལ་བརྟེན་པའི་སྡིག་པ་བཤགས་པའི་རྟེན་འདི། ཚད་ལྡན་པར་བཟོས། སེམས་བསྐྱེད་ཀྱིས་སེམས་ཅན་དེ་བསགས་པའི་སྡིག་པ་བྱས་ཏེ་བཤགས་པའི་རྟེན་འདི་ཚད་ལྡན་པར་བཟོས་བྱས་འདུག་སེ་བྱས་པ་རེད། ད་སྡིག་པ་བྱས་པ་བྱས་ཏེ་མ་བཤགས་པ་ཡིན་ན། དེའི་འབྲས་བུ་དེ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་མྱོང་དགོས་ཡ་བྱས། ཚད་མེད་པའི་སྡུག་བསྔལ་མྱོང་དགོས་ཡ། སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་དེའི་འབྲས་བུ་སྡུག་བསྔལ་ཤུགས་ཆེན་པོ་དང་སྐྱེ་བ་མང་པོ་མྱོང་དགོས་ཡ་དེ་འདྲ་ཡིན་པ་ཡིན་ཙང་། ད་རང་ཉིད་སྡུག་བསྔལ་མི་འདོད་པའི་དབང་གིས་ད་སྡིག་པ་ཞིག་བསགས་པ་དེ་འགྲིག་མི་འདུག་བསམ་པའི་འགྱོད་པ་དེ་རང་བཞིན་གྱིས་ཡོང་གི་རེད། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཟེར་ནས་གསུང་གི་ཡོད་རེད། དུག་ཁོང་དུ་སོང་བ་ལྟ་བུ་ཟེར་ནས། ཧ་མ་གོ་བ་ཞིག་ནས་དུག་ཅིག་ཟས་པ་ཡིན་ན། ཨ་ནི་མཉམ་དུ་ཟ་མཁན་གྱི་རོགས་པ་དེ་ཤི་སོང་ན། ད་ངས་དེ་ཟས་པ་ཡིན་ན་ཤི་གི་རེད་བསམ་པའི། ད་བློ་འཚབ་ཅིག་ཡོང་གི་རེད་པ། དེ་ནང་བཞིན་སྡིག་པ་མཉམ་དུ་བསགས་མཁན་གྱི་མི་མང་པོ། གང་ཟག་མང་པོ་ཤི་ནས་དམྱལ་བ་ན་སྡུག་བསྔལ་མྱོང་བཞིན་པ་རེད། དེ་ཡིན་ཙང་རང་ཉིད་ཡང་ད་དེ་དང་མཚུངས་པའི་སྡུག་བསྔལ་མྱོང་བ་མཐོང་ནས་ད་དེ་འགྲིག་མ་སོང་བསམ་པའི་འགྱོད་པ་དང་ཞེད་སྣང་དེ་རང་བཞིན་ཡོང་ཡ་ཅིག་རེད། འགྱོད་པ་དང་ཞེད་སྣང་བྱུང་བ་ཡིན་ན་ད་ངས་མ་འོངས་པ་ལ་ཡང་དེ་འདྲ་བསྐྱར་དུ་མི་བྱེད་བསམ་པའི་སྡོམ་སེམས་དེ་དེ་དང་མཉམ་དུ་སླེབས་ཡ་ཅིག་རེད། ཨ་ད་དེ་སླེབས་སོང་ན། ཨ་ནི་དཀོན་མཆོག་གི་མདུན་དུ་བཤགས་པ་ཕུལ་ཕྱག་འཚལ། ཨ་འདུག་ཟེར་བ་ཡིན་ན་དེ་ནི་སྡིག་པ་ལ་ཡ་དག་ཡ་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། ནུབ་ཕྱོགས་པ་ཁ་ཤས་ཀྱིས་དེ་ལ་རྩོད་པ་རྒྱག་གི་ཡོད་རེད། སངས་རྒྱས་ཀྱིས་ལས་བྱས་པ་ཆུད་མི་ཟ་བ་གི་རྣམ་གཞག་ཅིག་གསུངས་ཡོད་རེད། ལས་བྱས་པ་ཆུད་མི་ཟ་བ་ཡིན་ན་ཨ་ནི་ལས་བྱས་པ་དེ་བཤགས་ནས་དག་འགྲོ་དུས་སྐབས་ལ་ཆུད་ཟ་བ་མ་རེད། ད་དེ་ཚོ་རིགས་པ་བཏང་སྟངས་རེད། དངོས་ཡོད་གནས་སྟངས་གང་ཡང་མ་རེད། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་འབྲས་བུ་མ་འབྱིན་པར་མི་བསྡད་པ་ཟེར་བ་རེད། འབྲས་བུ་མ་འབྱིན་པར་མི་བསྡད་པ་དེ་ག་འདྲས་རེད་ཟེར་ན། ཡང་མིན་ན་ས་བོན་ལས་འབྲས་བུ་འབྱིན་བྱེད་ཀྱི་ནུས་པ་དེ་བཅོམ་དགོས་ཀྱི་ཡོད་རེད། ཡང་མིན་ན་ཨ་ནི་ག་རེ་ཟེར་དགོས་རེད། དེ་འབྲས་བུ་དེ་གྲུབ་དགོས་ཀྱི་ཡོད་རེད། འབྲས་བུ་གྲུབ་པ་ལ་ཡང་རྐྱེན་ཚང་བ་ལ་བརྟེན་དགོས་རེད། ཅེས་དེ་གནས་ཚུལ་སྣ་ཚོགས་རེད། འབྲུ་གི་ས་བོན་ལྟ་བུ་བྱས་པ་ཡིན་ནའི་ས་བོན་དེ་ལ་ཡང་མྱུ་གུ་འཁྲུངས་ཡག་གི་ནུས་པ་ཡོད་རེད། ནུས་པ་དེ་རྐྱེན་དང་འཕྲད་ན་འཁྲུངས་ཀྱི་རེད། ཡིན་ནའི་ས་བོན་མེས་ཚིག་པ་ལ་ཡང་འཁྲུངས་ཡག་ཡོད་མ་རེད། ས་བོན་མེས་ཚིག་པའི་སྐབས་ལ་འབྲས་བུ་འབྱིན་པའི་ནུས་པ་དེ་མེད་པ་ཆགས་འགྲོ་གི་རེད། སྡིག་པ་བཤགས་པའི་སྐབས་ལ་སྡིག་པ་ལ་ཡང་སྡིག་པའི་འབྲས་བུ་སྡུག་བསྔལ་ཡོང་ཡག་གི་ནུས་པ་དེ་བཤགས་པའི་དབང་གིས་དག་འགྲོ་བ་རེད་མ་གཏོགས། ཆུད་ཟ་བ་གང་མ་རེད། ཆུད་ཟ་བ་ཟེར་དེ་རང་བཞིན་མེད་པ་ཆགས་འགྲོ་ཡ་དེ་ལ་ཆུད་ཟ་བ་ཟེར་བ་རེད་བ། བྱས་ཙང་ལས་བྱས་པ་ཆུད་མི་ཟ་བ་ཟེར་དེ་མ་བཤགས་པ་ཡིན་ན། འབྲས་བུ་མ་མྱོང་བ་ཡིན་ན། བསྐལ་པ་བརྒྱར་བསྡད་པ་ཡིན་ན་ལས་ན་བསྐལ་པ་བརྒྱར་ཡང་ནི་ཆུད་མི་ཟ་བ་རེད་ཅེས་གསུངས་པ་ནང་བཞིན་རེད། ཁོ་དུས་ཚོད་རིང་པོ་ཕྱིན་པའི་སྐབས་ལ་ཡང་རྙིང་པ་ཆགས་འགྲོ་ཡ་དང་ཉམས་འགྲོ་ཡ་དེ་འདྲ་གང་མེད་པ་རེད། འོ་དེ་ལས་བྱས་པ་ཆུད་མི་ཟ་བ་ཟེར་གྱི་དགོངས་དོན་དེ་རེད། དེ་མ་གཏོགས་སྡིག་པའི་ལས་ཚང་མས་ལྔ་དང་ཉེ་བའི་མཚམས་མེད་ལ་སོགས་པ་སྟོབས་ཆེན་གྱི་སྡིག་པ་དེ་ཚོ་ཡིན་ན་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཡིན་ན་ངེས་པར་དུ་དག་རྒྱུ་ཡོད་རེད། ཡིན་ནའི་བཤགས་ནས་དག་རྒྱུ་ཡོད་རེད་ཟེར་ནས་སྡིག་པ་བྱེད་ཡ་ལ་བློ་ཁོག་ཅི་ཡང་གང་ཡོད་མ་རེད། བཤགས་ནས་དག་པ་ཡིན་ན་ཡང་སྡིག་པ་དེ་ཡི་ངན་འབྲས་མང་པོ་ཞིག་ད་དུང་མྱོང་དགོས་བསྡད་བསྡད་པ་ད་ལྟ་འོག་ཏུ་ནས་ལས་ལ་ཁོག་རེད། ཨ་ཐུག་ཟིན་དུས་སྐབས་ལ་ཡ། བཤགས་ནས་དག་རྒྱུ་ཡོད་རེད་ཟེར་ནས་སྡིག་པའི་དོན་དག་ལ་བློ་ཁོག་བྱས་ཡོད་མ་རེད་དེ། ཡིན་ནའི་སྡིག་པ་ཡིན་ཕྱིན་ཆད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཡིན་ན་བཤགས་ནས་དག་ཡ་ཡོད་པ་དེ་དངོས་ཡོད་གནས་སྟངས་རེད། འོ་འདུག་བྱས་ནས་ད་ཤཱཀྱའི་སྡིག་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་ཚོས་མང་པོ་ཞིག་གི་བསམ་བློའི་ནང་ལ། ངས་སྡིག་པ་ཞེ་དྲག་རང་བསགས་མེད་བསམ་པ་རེ་ཅིག་ཚོར་བ་དེ་ཡོང་སྲིད་པ་རེད། ཆོས་མཐུན་གྱི་བྱ་བ་བྱེད་མཁན་གྱི་གང་ཟག་རབ་ཅིག་ཡིན་པ་ཡིན་ན། ཚེ་འདི་ལ་ཡང་དམིགས་བསལ་གྱི་སྡིག་པ་དེ་དང་དེ་བསགས་ཡོད་བསམ་པ་རེ་མེད་པ་ཡོང་སྲིད་པ་རེད། ཡིན་ན་ཡང་རང་གི་རྒྱུད་ལ་སྐྱེ་བ་ཐོག་མེད་པ་ནས་བསགས་པའི་སྡིག་པ་མ་བཤགས་པ། འབྲས་བུ་མ་མྱོང་བ་ལས་པའི་སྡིག་པ་ཅན་གྱི་ཡོད་སྲིད་པ་རེད། དེ་ཡིན་ཙང་གང་ཞིག་ཐོག་མེད་དུས་ནས་བསགས་པ་ཡི་གསུངས་པ་དེ་རེད། སྐྱེ་བ་ཐོག་མེད་པའི་སྔོན་ནས་བསགས་ལ་མ་ཉམས་པའི། བསགས་ལ་མ་ཉམས་པའི་ཚུལ་སྐབས་ལ་སྡིག་པའི་བྱ་བ་བསགས། ཨ་ནི་དེའི་འབྲས་བུ་ཡང་མ་སྨིན་པ་བྱས། བཤགས་ནས་མ་ཉམས་པ་བྱས། འོ་དེ་འདྲའི་ཡོད་པ་བྱས། བསགས་ལ་མ་ཉམས་མང་པོ་ཡོད་པ་བྱས་ཏེ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ད་དེ་ཡང་ལུས་ཀྱི་སྒོ་ནས་བསགས་པ། ངག་སྒོ་ནས་བསགས་པ། ཡིད་ཀྱི་སྒོ་ནས་བསགས་པ། ལུས་དང་ངག་དང་ཡིད་གསུམ་པོ་དེ་ལ་བོད་སྐད་ཀྱི་ནང་ལ། བོད་སྐད་ཀྱི་ནང་རབ་རེད། ད་རྒྱ་སྐད་ལས་དག་རེད། སྒོ་ཟེར་ཡ་ཅིག་ལབ་པར་སྒོ་གསུམ། ལུས་ངག་ཡིད་གསུམ་ལ་སྒོ་གསུམ་ཟེར་གྱི་འདུག་སྒོ་ཟེར་ཡ་དེ་ག་རེ་ག་རེ་སྒོ་རེད་ཟེར་ན། ལས་དགེ་བ་དང་མི་དགེ་བ་གསོག་པའི་སྒོ་དེ་རེད། བྱ་བའི་སྒོ། ལསའམ་བྱ་བའི་སྒོ་དེ་རེད། དེ་ཡིན་ཙང་ལུས་ངག་ཡིད་གསུམ། ཡིད་ཀྱི། ལུས་ངག་ཡིད་ཀྱི་སྡིག་པ་ཅི་བགྱིས་དང་། མི་དགེ་བ་10་ཟེར་ཡ་དེ་དེ་ལས་ཕྱི་ལམ་བསྡུས་ནས་ནི། ལས་ཀྱི་ལམ་ནི་10ར་བཤད་དོ་གསུང་ཡ་དེ་ག་རེ་རེད་ཟེར་ན། ལུས་དང་ངག་དང་ཡིད་ཀྱི་སྒོ་ནས་གསོག་ཡག་གི་དགེ་བ་དང་མི་དགེ་བ་ཟེར་དེ། 100%་དགེ་བ་10་དང་མི་དགེ་བ་10་ནང་འདུ་གི་ཡོད་མ་རེད་དེ། ཡིན་ནའི་རགས་པ་ཙམ་གྱིས་ཕྱི་ལམ་ཙམ་གྱིས་ཚུར་བསྡུས་པ་ཡིན་ན་དེ་10་ལ་འདུ་གི་རེད་ཟེར་ནས་དགེ་བ་10་དང་མི་དགེ་བ་10་ནང་ལ་གསུང་སྟངས་འདུག་ཟེར་བ། ལུས་ངག་ཡིད་ཀྱི་མི་དགེ་ཅི་བགྱིས་དང་། མི་དགེ་བ་10་གཙོ་བོར་གྱུར་པའི་ལུས་ངག་ཡིད་ཀྱི་སྡིག་པ་གང་ཡོད་པ་ཅན་དང་ཟེར། ད་སྐབས་འདི་ལ་དམིགས་ཀྱིས་བསལ་ནས་བཤགས་ཡག་གི་སྡིག་པའི་རྣམ་གྲངས་ལ་ཡ། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ད་ང་རང་ཚོའི་སྡོམ་པ་ཡོད་ཚད་དེ་ལེན་ཡོད་རེད་བ། སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། ད་མ་ལེན་མི་ཡོད་ན་གནས་ཚུལ་ལོགས་པ་རེད། ཡིན་ནའི་ང་རང་ཚོ་མང་ཆེ་བ་ཞིག་གིས་དབང་ཡོད་ཚད་ཞུ་ཡག་དང་གཅིག་དེ་སྡོམ་པ་ཡོད་ཚད་ལེན་ཡག་གི་དེ་འདྲ་ཞིག་ཡོད་རེད་བ། ད་སོ་ཐར་པའི་སྡོམ་པ་མ་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་ཁྱིམ་པ་རབ་ཡིན་པ་ཡིན་ན་ཡང་སྔགས་བྱང་སེམས་ཀྱི་སྡོམ་པ་ཕལ་ཆེ་བ་དེ་ལེན་ཡོད་རེད། བྱས་ཙང་སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས། སྡོམ་པ་གསུམ་དང་འགལ་བའི་ལྟུང་བ་དང་། ད་རང་རང་སོ་སོའི་སྐབས་ཀྱི་ད་ལྟུང་བ་དང་སྦོམ་པོ། དེ་གང་ཅི་ད་སྡོམ་པ་གསུམ་དང་འགལ་བའི་འདི་ནང་ལ་མི་མཐུན་ཕྱོགས་གསུང་དུས་སྐབས་ལ། སྡོམ་པ་གསུམ་གྱི་བཅས་མཚམས་འགལ་བའི་ཉེས་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་ནས་གསུངས་པ་རེད། འོ་དེ་བྱས་ཏེ་སྙིང་ནས་འགྱོད་པ་དྲག་པོས། ད་སྙིང་ནས་འགྱོད་པ་དྲག་པོས་ཟེར་ཏེ། རྣམ་པར་སུན་འབྱིན་པའི་སྟོབས་དེ་ཟུར་དུ་བཏོན་ནས་སོ་སོར་བཤགས། སོ་སོར་བཤགས་ཞེས་པ་དེ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དེ་ག་ས་ག་ལ་ཡོང་ཡ་ཅིག་རེད། སོ་སོར་བཤགས་པའི་དོན་དེ་ག་རེ་རེད་ཟེར་ན། སྡིག་པ་རང་རང་གི་ངོ་བོའི་རྣམ་གྲངས་ངོས་ཟིན་པ་བྱས་ནས་རེ་རེ་བཞིན་ནས་བཤགས་པ་རེད། གོ་ཡ་རེད་བ་གཅིག་དང་། ཡང་ན། སོ་ཐར་གྱི་སྡོམ་པའི་མི་མཐུན་ཕྱོགས་བཅད་དེ། སོ་ཐར་གྱི་བཅས་མཚམས་དང་མཐུན་པ་བྱས་ནས། བཤགས་བྱ་བ་བཤགས། བསྡམ་པར་བྱ་བ་བསྡམ། བྱིན་གྱིས་བརླབ་པར་བྱ་བ་བྱིན་གྱིས་བརླབ་ཟེར་ཆོག་རེད་པ། དེ་བཤགས་ཚུལ་གྱི་ཁོ་རང་ཐ་དད་ཀྱིས་གསུངས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ཡིན་ན། ལེན་པའི་སྐབས་ལ་ཡང་། ཁྱོད་རྒྱལ་བ་སྲས་བཅས་སྐུ་མདུན་ནས་ལེན་པ་རེད། བཤགས་པའི་སྐབས་ལ་ཡང་ཁྱོད་རྒྱལ་བ་སྲས་བཅས་སྐུ་མདུན་ནས་བཤགས་དགོས་པ་རེད། སོ་ཐར་པའི་སྡོམ་པ་དེ་འདྲའི་ཉེས་པ་བྱས་པ་ཡིན་ན། མཁན་སློབ་དགེ་འདུན་བཅས་པའི་སྐུ་མདུན་ནས་ལེན་པ་ཡིན་ཙང་། དགེ་འདུན་ནམ་གང་ཟག་གི་མདུན་ནས་བཤགས་དགོས་པ་རེད། སྔགས་ཀྱི་སྡོམ་པ་ལྟ་བུ་ཡིན་ན་བླ་མ་དཀྱིལ་འཁོར་ལྷ་ཚོགས་མདུན་ནས་ལེན་པ་ཡིན་ཙང་། བཤགས་པའི་སྐབས་ལ་བླ་མ་དཀྱིལ་འཁོར་ལྷ་ཚོགས་མདུན་ནས་བཤགས་དགོས་པ་རེད། ད་ག་ནང་བཞིན་བཤགས་པའི་ཚུལ་དེ་མི་འདྲ་བ་མི་འདྲ་བ་ཡོད་རེད། སོ་ཐར་བའི་ནང་ལ་ག་འདྲ་ཞིག་བཤགས་དགོས་རེད། བྱང་སྡོམ་གྱི་དང་འགལ་བ་བྱས་ཏེ་ག་འདྲ་ཞིག་བཤགས་དགོས་རེད། སྔགས་སྡོམ་དང་འགལ་བ་བྱས་ཏེ་ག་འདྲ་བཤགས་དགོས་རེད། བཤགས་ཚུལ་དང་སྡོམ་པ་བསྐྱར་དུ་ལེན་ཚུལ་བྱས་ཏེ་རང་སོ་སོའི་སྐབས་ནས་གསུངས་པ་ནང་བཞིན་བྱས་པ་འདུག་ཟིན་ཙང་། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། སྡོམ་པ་གསུམ་གྱི་མི་མཐུན་ཕྱོགས་རང་རང་གི་བཤགས་ཚུལ་ཇི་ལྟ་བ་བཞིན་དུ་སོ་སོ་བྱས་ནས་བཤགས་ཀྱི་ཡིན། ད་ག་ནང་བཞིན་དགེ་སློང་དེ་ཚོ་ཡང་མ་འདྲེས་པ་བྱས་ནས་སོ་སོ་བྱས་ནས་བཤགས་ཀྱི་ཡིན་ཟེར་ནས། འོ་འདུག་ཟིན་བཤགས་པའི་ཡན་ལག་དེ། བཤགས་ཚུལ་དེ་འདུག་ཟིན་པ་རེད། ཀུན་མཁྱེན་མདོ་ནག་པ་ཆེན་པོས་དགའ་ལྡན་ལྷ་བརྒྱའི་ནང་ལ། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ཀྱི་སྡིག་པ་བཤགས་པའི་སྐབས་ལ། སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་བཅད་དེ། དམིགས་ཀྱིས་བཀར་ནས་ཁྱད་པར་ཅན་གསུངས་ནས། དེ་བཤགས་གནང་ཡ་དེ། དངོས་གནས་ང་རང་ཚོ་ད་ལྟ་རབ་བྱུང་དང་ཆོས་པའི་གཟུགས་བརྙན་དེ་ཚོ་ལ་མི་དགེ་བ་བཅུ་ལ་སོགས་པའི་སྡིག་པ་མངོན་གསལ་དུ་ཞེ་དྲག་མེད་པ་ཡིན་ན་ཡང་། སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་དེ་མང་པོ་ཞེ་པོ་ཅིག་རྟག་ཏུ་ཡོང་བསྡད་ཀྱི་རེད་པ། དེ་དངོས་གནས་ང་རང་ཚོས་བསམ་བློ་མ་བཏང་བ་རེད་མ་གཏོགས། བསམ་བློ་ཞིབ་ཚགས་པོ་བཏང་ན་དངོས་གནས་ཞེད་སྣང་ལངས་ཡག་བཟོ་འདྲ་ཅིག་རེད། སྡོམ་པ་གསུམ་ལེན་པའི་རྗེས་ལ་ཡ། སྡོམ་པ་སྲུང་བའི་བཅས་མཚམས་བྱས་ཏེ། ང་ཚོས་ག་ཚོད་ཅིག་གིས་སྲུང་གི་ཡོད་རེད། ལྷག་པར་དུ་སྐབས་རེ་བསླབ་པ་ལ་མ་གུས་པ་དང་། ད་འདི་འདྲས་བྱས་ན་བཅས་པ་དང་འགལ་གྱི་རེད་བསམ་པའི་ཞེད་སྣང་འཚེར་སྣང་རེ་མེད་པ་རེ་བྱས་ནས་བསྡད་ཀྱི་ཡོད་རེད་པ། དེ་ཚོ་ཞེ་དྲག་གི་དེ་རེད། དུས་རྒྱུན་དུ་ཡོང་ཉེན་པ་ཞིག་རེད། ལྷག་ཏུ་སོ་ཐར་པའི་སྡོམ་པ་ལྟ་བུར་ཆ་མཚོན་པ་ཡིན་ན། ད་ལྟའི་ད་སངས་རྒྱས་བསྟན་པ་གནས་ས་གི་ཡུལ་གྲུ་ཚང་མའི་ནང་སྤྱིར་བཏང་འཕགས་པ་གནས་བརྟན་པའི་སྡེ་འདུལ་བའི་ཕྱོགས་ལ་ང་ཚོ་ལས་ཞེ་དྲག་ཞིབ་ཚགས་པོ་རེད། ཕྱི་དྲོ་ཁ་ཟས་སྤང་ཡག་ལ་སོགས་པ་དེ་ཚོ་ཞེ་དྲག་གི་སྟབས་བཟང་པོ་བྱས་ནས་གལ་ཆེན་པོ་བརྩི་གནང་གི་ཡོད་རེད། ཡིན་ན་ཡང་ལུང་པ་དེ་ཚོའི་ནང་ལོགས་ལ་སོ་ཐར་པའི་སྡོམ་པ་དང་འགལ་བའི་བཅས་པ་བྱས་ཏེ་བཤགས་པའི་ཚུལ་དེ་འདུལ་བ་ནས་གསུངས་པ་ནང་བཞིན་གྱི་རིགས་མཐུན་གྱི་ལྟུང་བ་མ་བྱུང་བའི་དགེ་སློང་བྱེ་བྲག་པ་ཅིག་གི་མདུན་ལ་བཤགས་ཡག་གི་ལམ་སྲོལ་དེ་ཉམས་ཚར་ཤག་དེ་ཙམ་དུ་མ་ཟད་པའི་གསོ་སྦྱོང་དང་དེ་ཚོའི་སྐབས་ལ་ཡང་ལས་ཀྱི་སྔགས་ཚིག་དེ་ཚོ་ཡང་པཱ་ལི་ནང་རང་། ང་ཚོ་བོད་ལ་ཡིན་ན་མཁན་ཆེན་དཀའ་ཆེན་ཅན་གྱིས་གང་ག་བོད་སྐད་ལ་བསྒྱུར་བཅུག་ནས་ད་ལྟ་ང་ཚོ་བོད་སྐད་ནང་ལས་ཀྱི་ཚིག་སྐྱོར་བ་རེད། ཁོ་རང་ཚོ་པཱ་ལི་ནང་སྐྱོར་བ་རེད། གནས་བརྟན་དེ་ཚོ་བཅུག་ནས་ལུང་པ་སོའི་སྐད་བསྒྱུར་ཡག་ལ་བཀའ་འཁྲོལ་གནང་མི་འདུག་བ། ལུང་པ་སོ་སོའི་སྐད་ལ་བསྒྱུར་ཡིན་ན་ནོར་འཁྲུལ་ཡོང་གི་རེད་ཟེར། དེ་ཡིན་ཙང་ད་ལྟ་དགེ་སློང་རབ་ཅིག་ཡིན་ན། པཱ་ལི་མི་ཤེས་མཁན་ཅིག་ཡིན་ན་གསོ་སྦྱོང་ནང་བསྡད་པ་ཡིན་ན་ཡང་གསོ་སྦྱོང་ཉམས་སུ་མྱོང་ཡག་ཡོད་མ་རེད། པཱ་ལི་མ་ཤེས་པ་ཡིན་ན་གསོ་སྦྱོང་ཉམས་སུ་མྱོང་མི་ཐུབ་པ་ཅིག་བསྡད་ཡིན་དེ་འདྲ་ཡོད། བྱས་ཙང་ང་རང་ཚོའི་བོད་བརྒྱུད་ནང་བསྟན་སྤྱི་བཏང་ད་འདུལ་བའི་སློབ་སྦྱོང་དེ་ཚོ་ཞེ་དྲག་ཡག་པོ་རེད། འདུལ་བའི་གཞུང་ཞེས་པ། འདུལ་བའི་གཞུང་ང་ཚོའི་བོད་བརྒྱུད་ནང་བསྟན་ལ་ཡོད་པ་ནང་བཞིན་གྱི་ནང་བསྟན་གཞན་པ་སུ་ལ་ཡོད་མ་རེད། ལུང་སྡེ་བཞི་ཆ་ཚང་ཡོད་རེད། དེ་ནས་ལུང་སྡེ་བཞི་གི་འགྲེལ་པ་དེ་ཚོ་ཡང་རྒྱ་འགྲེལ་དང་བོད་འགྲེལ། དེ་ཚོ་སློབ་སྦྱོང་ཡང་སྲོལ་རྒྱུན་ཡང་དག་པ་ཡོད་དེ། དངོས་སུ་ལག་ལེན་སྐབས་ལ་ཡང་དགེ་འདུན་སྤྱི་ཚོགས་ནང་ལ་ཡིན་ནའི་རེད། ག་པར་ཡིན་ནའི་དེ་ལག་ལེན་དེ་ཆ་ཚང་ཉམས་ཚར་བ་རེད། ད་ང་ཚོ་ལྟ་བུ་རེ་ཞིག་སླད་ཀྱི་དགེ་སློང་གི་མདུན་དུ་ལྟུང་བ་འདག་ཆོས་ཤིག་འདོན་པར་བགྱིའོ། ད་དེ་སླད་དེ་སླད་ཡག་ཁྱོན་ནས་ཡོད་མ་རེད། གསོ་སྦྱོང་ ཚོགས་རིན་བྱེད་དུས་ལབ་བསྡད་པ་རེད་བ། ད་ལྟ་བཤགས་ཡུལ་གྱི་དགེ་སློང་དེ་ནས་རག་མ་སོང་ཟེར་བསྡད་མི་འདུག་དེ་ཡིན་ཙང་བྱིན་གྱིས་བརླབས་ནས་གསོ་སྦྱོང་བྱེད་ཀྱི་ཡིན། རྗེས་མ་རག་མ་ཐག་པ་ངས་དེ་འདོན་ནས་བཤགས་ཀྱི་ཡིན་ལབ་པ་རེད་བ། ད་དེ་ག་རེ་བཤགས་ཀྱི་ཡིན། ལྟུང་བ་ག་རེ་བྱུང་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། རང་གིས་ཤེས་ཀྱི་ཡོད་མ་རེད། གཞན་གྱིས་ཤེས་ཀྱི་ཡོད་མ་རེད། དེ་རིགས་མཐུན་ལྟུང་བ་མ་བྱུང་བའི་གང་ཟག་དེ་ག་པ་ནས་རག་གི་ཡོད་པ་དེ་བཙལ་གྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། འདུག་སེ་འགྲོ་བསྡད་ཡོད་རེད། ལྷག་པར་དུ་བཅས་རྐྱང་གི་ལྟུང་བ་འདྲ་བོ་བྱས་པ་ཡིན་ནའི་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ག་དུས་ཡིན་ནའི་དགུང་ཞག་དུ་མར་བཅབས་པའི་ཉེས་པ་དཔག་ཏུ་མེད་པ་བྱུང་སྟེ་ཅེས་ལབ་ཀྱི་ཡོད་རེད། དེ་དགུང་ཞག་དུ་མར་བཅབས་པའི་ཉེས་པ་དེ་ཡིན་ཤག་ཤག་ཅིག་འགྲོ་བ་མ་གཏོགས་པས་ད་དེ་ཉེས་པ་ཆེན་པོ་ཡིན་བསམ་པའི་ཚོར་སྣང་ཙམ་ཡང་ང་ཚོར་ཡོད་མ་རེད། ད་ང་ཚོ་སྡོམ་པ་གསུམ་ལྡན་ཡིན་ཙང་སོ་ཐར་གྱི་བཅས་པ་ཆུང་ཆུང་ཅིག་འགལ་བ་ཡིན་ན་ཡང་། དགོས་མེད་གསོ་སྦྱོང་བསླབ་ལས་འདས། སྔ་མ་སྔ་མ་སྐབས་སུ་འབབ་པའི་སྦོམ་པོ་ཟེར། དགོས་པ་མེད་པར་སོ་ཐར་ཀྱང་བྱང་སེམས་ཀྱི་བསླབ་པ་ལས་འདས་པའི་ཉེས་པ་བྱུང་བའི་སྐབས་ལ་ཡང་སྔགས་ཀྱི་སྦོམ་པོ་བྱུང་བ་རེད། སྔགས་ཀྱི་སྦོམ་པོ་དེ་སོ་ཐར་གྱི་རྩ་ལྟུང་ལས་ཀྱང་ཉེས་པ་ཆེ་བ་ཡིན་ཟེར་ནས་གསུངས་འདུག་བ། དེ་འདྲ་ཟེར་དུས་ང་རང་ཚོའི་ཆེད་མངགས་ཀྱིས་ཉེས་པ་དང་ལྟུང་བ་གཅིག་དགུ་ར་བ་ཕྱེ་ནས་རང་སྡུག་རང་གིས་ཉོས་པའི་བཟོ་འདྲ་ཞིག་འཛམ་བུ་གླིང་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་ཟེར་ནས་ཟུར་དུ་བཤགས་དགོས་ཡ་དེ། ང་ཚོའི་དངོས་ཡོད་ཀྱི་གནས་སྟངས་འཚམ་པ་ཞིག་ཆགས་ཀྱི་ཡོད་རེད་བསམ་འདུག་ད་སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་ཟེར་དེ། རང་བཞིན་གྱི་ཁ་ན་མ་ཐོ་བའི་ཆ་གཅིག་དང་། བཅས་པའི་ཁ་ན་མ་ཐོ་བའི་ཆ་གཅིག་ཡོད་རེད། སོ་ཐར་གྱི་བསླབ་པ་དང་འགལ་བའི་དེ་ཚོ་ནང་ལ་བཅས་རྐྱང་གི་ཉེས་པ་མང་། བཅས་རྐྱང་གི་ལྟུང་བ་མང་པོ་ཡོད། བཅས་རྐྱང་གི་ལྟུང་བ་ཟེར་དེ་སྡིག་པ་ཟེར་མ་རེད་བ། རང་བཞིན་གྱི་ཁ་ན་མ་ཐོ་བ་ཆགས་ཀྱི་ཡོད་མ་རེད། བཅས་པའི་ཁ་ན་མ་ཐོ་བ་ཆགས་ཡོད། བྱས་ཙང་བཅས་པའི་ཁ་ན་མ་ཐོ་བ་དེ་བྱས་དེ། རང་བཞིན་གྱི་ཁ་ན་མ་ཐོ་བ་མིན་པ་ཡིན་ཙང་ཉེས་པ་ཆུང་ཆུང་རབ་ཅིག་བརྩིས་པ་ཡིན་ནའི་དེ་སྔོན་དུ་ཞུས་པ་ནང་བཞིན་རེད། སྔགས་ཀྱི་སྡོམ་པ་ཡོད་མཁན་དེ་ཚོ་ལ་དགོས་མེད་གསོ་སྦྱོང་བསླབ་ལས་འདས་པའི་སྦོམ་པོ་དེ་ཡོང་དགོས་པ་རེད། ད་དེ་བཅས་རྐྱང་ཟེར་ཡ་ལབ་ཡ་ཁག་པོ་རེད། དེ་འདྲའི་དེ་འདྲའི་བྱས་ནས་ཕྱོགས་མང་པོ་ཅིག་ནས་ཅིག་གི་འཁོན་འཁོན་ཐོག་ལ་རོགས་ཞུ་ཅིག་ཡོད་བསྡད་པ་ཅིག་རེད་པ། བྱས་ཙང་ད་ང་ཚོས་ག་རེ་བྱེད་ཐུབ་ཡ་ཡོད་རེད་ཟེར་ན། དེ་དག་ལས་བྱུང་བའི་རང་བཞིན་གྱི་ཁ་ན་མ་ཐོ་བ་དེ་བྱས་ཏེ་གཉེན་པོ་སྟོབས་བཞི་ཚང་བའི་ནས་བཤགས་རྒྱུ་རེད། ད་བཅས་པའི་ཁ་ན་མ་ཐོ་བ་དེ་བྱས་ཏེ། བཅས་པ་རང་རང་སོ་སོའི་ཚུལ་དང་མཐུན་པའི་དཔེར་ན་དགེ་འདུན་ལྷག་མའི་ལྟུང་བ་རེ་བྱུང་བ་ཡིན་ན་སྤོ་བགོ་དབྱུང་བའི་སྒོ་ནས་བཤགས་པ་རེད། དེ་དེ་ག་ནས་སྲོལ་རྒྱུན་ཁོ་རང་ཡོད་མ་རེད། ཤེས་མཁན་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་བཅས་པའི་ཁ་ན་མ་ཐོ་བའི་ཆ་དེ་བཤགས་ཡག་དང་དག་ཡག་དང་ཁག་པོ་རེ་ཆགས་ཏེ། བྱས་ཙང་དེ་ཡིས་དེ་ལ་བརྟེན་པའི་རང་བཞིན་གྱི་ཁ་ན་མ་ཐོ་བ་བྱས་ཏེ། གཉེན་པོ་སྟོབས་བཞི་གང་ཚང་བའི་སྒོ་ནས་བཤགས་ཟིན་པ་ཡིན་ན་ཡང་། བཅས་པའི་ཁ་ན་མ་ཐོ་བའི་ཉེས་པ་ལ་བརྟེན་ནས་སྡིག་པ་མེད་པ་ཡིན་ན་ཡང་། ལམ་ལ་འགོག་རྐྱེན་ཆེ་བ་དང་ས་ལམ་གོང་མ་བགྲོད་ཡག་ལ་ཡང་བར་ཆད་ལ་སོགས་པ་ཡོང་ཡ་དེ་ཕལ་ཆེར་ད་བཟོ་བཅོས་བཏང་ཁག་པོ་རེད། ད་དེ་ལ་ག་འདྲ་རེ་ཅིག་བཟོ་བཅོས་བཏང་ཡ་ཡོད་ཡིན་ན་ངས་དེ་ཤེས་ཀྱི་མེད། འོ་འདུག་ཟེར་ནས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། ཞེས་པའི་ཚིག་དེ་བརྗོད་པ་དང་ཆབས་ཅིག་ཏུ། ཐོག་མ་མེད་པ་ནས་ད་ལྟའི་བར་དུ་བསགས་པའི་ལུས་ངག་ཡིད་ཀྱི་མི་དགེ་བ་ཐམས་ཅད་དང་། དེའི་ནང་ནས་དམིགས་ཀྱིས་བཀར་ནས་ཁྱད་པར་དུ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་ཀྱི་ཉེས་ལྟུང་བྱས་ཏེ་ཨ་ནི་བཤགས་པ་ཡིན། ཕྱིན་ཆད་མི་བྱེད་པའི་སྡོམ་སེམས་བསྟེན་གྱི་ཡིན་བསམ་པ་བྱས། འོ་དེ་བསམ་བློ་དེ་ཤུགས་དྲག་བྱས་བཏང་བ་ཡིན་ན། གོང་དུ་ཞུས་པ་ནང་བཞིན། སྡོམ་པ་གསུམ་སོ་སོའི་བཅས་མཚམས་ལས་འདས་པའི་བཤགས་ཚུལ་དེ་བྱས་ཏེ་མ་བྱུང་བ་ཡིན་ན་ཡང་། སྤྱི་ཡོངས་ཀྱི་སྡིག་པ་བཤགས་པ་དང་ཆབས་ཅིག་ཏུ་ལྟུང་བ་འདི་ཚོའི་བཤགས་ཡག་གི་དམིགས་པ་བྱས་པ་ཡིན་ན། སྡིག་པའི་འཕེལ་ཁ་ཆོད་ཡག་དང་དེ་འདྲའི་ཁྱད་པར་ཡོད་རེད་བསམ་འདུག་ དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཐུགས་དམ་གྱི་རྟེན་མཆོད་རྟེན་གཅིག་འབྲས་སྤུངས་ཁུལ་དུ་ཐུགས་ཉར་གནང་ནས་ཕར་ཚུར་ཕེབས་པའི་སྐབས་ལ་ཡང་ཕེབས་ལམ་ལ་ཡང་སྡོམ་པ་གསུམ་དང་འགལ་བའི་ཉེས་པ་དེ་འདྲ་བྱུང་བ་ཡིན་ན་ལམ་སང་ལམ་སང་ཕེབས་གྲུ་ལ་བཞག་ནས་མཆོད་རྟེན་དེའི་མདུན་ལ་བཤགས་སྡོམ་གནང་གི་ཡོད་རེད། བྱས་ཙང་ཉེས་ལྟུང་དང་ཞག་ཏུ་མི་འགྲོགས་པ་ཡིན། ཉེས་ལྟུང་དང་ཞག་ཏུ་མི་འགྲོགས་པ། ཉེས་ལྟུང་དང་ཞག་ཏུ་འགྲོགས་པ་ཡིན་ན། བཅབས་པའི་ཉེས་པ་ལ་སོགས་པ་དེ་ཡང་ཁོ་ཉེས་པ་གཏོང་བ་དེ་འཕེལ་འགྲོ་ཡ་ཡོད་རེད་པ། དེ་འདྲ་བྱས་ནས་བཤགས་སྡོམ་གནང་གི་ཡོད་རེད། བྱས་ཙང་དེ་ཡི་ཚོད་དཔག་རོགས་བྱས་པ་ཡིན་ན། སྡོམ་པ་གསུམ་སོ་སོས་བཅས་མཚམས་དང་འགལ་བ་དེ་བྱས་ཏེ་བཤགས་པས་རང་རང་སོ་སོའི་ཆོ་ག་ནང་བཞིན་མ་བྱུང་བ་ཡིན་ན་ཡང་། སྤྱི་ཡོངས་ཀྱི་བཤགས་པ་དེ་གིས་ཕན་ཐོགས་ཅིག་ཡོད་པ་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་ང་ཚོས་ད་སྡོམ་པ་གསུམ་སོ་སོའི་ཚུལ་དང་མཐུན་པའི་བཤགས་ཡག་གོ་སྐབས་ཡོད་ན་ཡོད་པ་བྱེད། དེ་མིན་པ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་བཤགས་ཡག་དང་། དཔེར་ན། སོ་ཐར་གྱི་བཅས་རྐྱང་གི་ལྟུང་བ་མང་པོ་ཅིག་གི་དུས་དྲན་གྱི་ཐོག་ནས་བཀག་ཐུབ་ཡ་ཡོད་རེད། རྒྱུན་དུ་སྔ་དྲོ་དུས་དྲན་བསྟེན་ཡ་དང་། ཨ་ནི་དུས་དྲན་ཟེར་ཡ་དེ་སྐབས་སོ་སོ་ལ་དྲན་དགོས་ཡ་ཅིག་རེད། དུས་དྲན་བསྟེན་ཐུབ་པ་ཡིན་ན་བཅས་རྐྱང་གི་ལྟུང་བ་མང་པོ་ཅིག་གི་འགག་འགྲོ་གི་རེད། དེ་ཚོས་དེ་བྱས་བྱས། ཨ་ནི་ད་ག་ནང་བཞིན། དགོང་དག་ཉལ་ཁ་ལ་ཁ་ལ་ཡ་སྤྱི་བཤགས་ལྟ་བུ་ཞིག་བཏོན་ནས། ཉིན་དེར་བྱུང་བའི་ཉེས་ལྟུང་གི་རིགས་དང་སྡོམ་པ་གསུམ་དང་འགལ་བའི་རིགས་བཅས་དེ་གང་ལ་སྤྱི་ཡོངས་ཀྱི་བཤགས་སྡོམ་བྱས་པ་ཡིན་ན། ཨ་ནི་ཞག་ཏུ་མི་འགྲོ་བ་ལ་ཡ་ཕན་ཡོན་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ནས་སྔགས་བྱང་སེམས་ཀྱི་སྡོམ་པ་བྱས་ཏེ། ཡང་ནས་ཡང་དུ་དབང་བཞི་བྱིན་རླབས་ལ་སོགས་པ་དང་བདག་འཇུག་རབ་ཏུ་བཞེས་བྱས། རྒྱུན་དུ་མ་བྱུང་བ་ཡིན་ནའི་ཅིག་ཡང་མང་ཚིག་སྦྱོར་དེ་འདྲ་ལ་ཡ་དབང་བཞི་བྱིན་རླབས་རྒྱས་པའམ་བདག་འཇུག་དེ་འདྲ་བཞེས་པ་ཡིན་ན་སྔགས་བྱང་སེམས་ཀྱི་སྡོམ་པ་ཚབ་ཞུ་ཡ་ལ་ཕན་ཐོགས་ཡོད་རེད། གང་ལྟར་ད་ལྟ་འདི་ཡི་བཤད་པའི་སྐབས་ལ་ཡ་སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་དེ་ཟུར་དུ་བཏོན་པ་ནང་བཞིན། རང་གི་བསམ་བློའི་ནང་ལོགས་ལ་སྡོམ་པ་གསུམ་གྱི་མི་མཐུན་ཕྱོགས་མང་པོ་ཞིག་ཡོད་པ་དང་། དེ་དག་རང་རང་སོ་སོའི་བཅས་པ་དང་མཐུན་པ་བཤགས་ཡག་གི་མཐུན་རྐྱེན་མ་འཛོམས་པ་ཡིན་ཙང་། ཨ་ནི་འགྱོད་སེམས་དང་བཅས་ནས་ད་ལྟ་བཤགས་ཡུལ་མཉམ་པ་དུ་བྱས་པ་ཡིན་ན། དེའི་སྒོ་ནས་མཐའ་དག་པ་ཅིག་མ་བཞག་པ་ཡིན་ན་ཡང་མ་བཤགས་པ་ལས་ཏན་ཏན་དྲག་ཡོང་གི་རེད་བསམ་འདུག་འདུག་སེ་བཤགས་པ་ཡིན་ན་ཨ་ནི་བཤགས་པའི་ཡན་ལག་དེ་ཚད་ལྡན་པ་ཅིག་ཡོང་ཡ་རེད། ད་དེ་ལྟར་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་དང་ཆབས་ཅིག་ཏུ་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱིས་རང་རང་སོ་སོའི་ཐོག་མ་ནས་བསགས་པའི་སྡིག་པ་དེ་བྱས་ཏེ་བཤགས་སོང་སྙམ་པ་དང་བཤགས་ནས་དག་སོང་སྙམ་པ་རུ་བྱེད། འདུག་སེ་མོས་པ་གནང་ཡ་དང་། དེ་དང་ཆབས་ཅིག་ཏུ། སྙིང་ནས་འགྱོད་པ་དྲག་པོས་བཤགས་ཟེར་ནས་རྗེ་ཡབ་སྲས་གསུམ་མདུན་ལ་ཚིག་དེ་བརྗོད་པ་དང་ཆབས་ཅིག་ཏུ། དེ་ནས་ཡབ་སྲས་གསུམ་ཀའི་སྐུའི་ཆ་ཐམས་ཅད་ནས་བདུད་རྩིའི་འོད་ཟེར་བབས་བྱས། འོད་ཟེར་འཕྲོས་པ་བྱས་ཏེ་རང་གི་ལུས་ངག་ཡིད་གསུམ་ལ་ཕོག་རང་གི་མཐའ་འཁོར་དུ་ཡོད་པའི་སེམས་ཅན་དེ་ཚོའི་ལུས་ངག་ཡིད་གསུམ་ལ་ཕོག་དེ་ལ་བརྟེན་ནས་ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཨ་ནི་ཤེས་རབ་ལ་སོགས་པ་རྒྱས་པར་བྱས་སོང་བསམ་པར་འདུ་བྱས་ནས། འོད་ཟེར་འབེབས་སྦྱང་དང་བདུད་རྩི་འབེབས་སྦྱང་གི་དམིགས་པ་བྱས་ནས་འགྲིག་ཡོད་རེད། དེ་བྱས་ཆོག་ཡ་ཅིག་རེད། འདུ་བྱས་པ་ཡིན་ན། ང་ཚོས་རྡོར་སེམས་སྒོམ་བཟླས་ཀྱི་མཇུག་དེ་ལ་ཡ་ རེད་ཅེས་པ་ཁྱོད་ཀྱི་འདིར་དམ་ཚིག་ནི་བྱང་ཞིང་དག་གོ་ཞེས་གསུངས་པ་དགོངས་ཀྱི་ཡོད་པ། དེ་ནང་བཞིན་ད་ལྟ་འདི་ཉིད་ནས་འགྱུར་བ་དྲག་པོའི་སོར་བཤགས་ཞེས་ལབ་པའི་སྐབས་ལ། ཡབ་སྲས་གསུམ་གྱི་སྐུ་ནས་འོད་ཟེར་བབས་པ་དེ་རང་གི་ལུས་ངག་ཡིད་གསུམ་དང་མཐའ་སྐོར་གྱི་གནས་ཐམས་ཅད་ལུས་ངག་ཡིད་གསུམ་ཕོག་དེ་ནས་སྡིག་པ་དང་སྒྲིབ་པ་བཅས་ཏེ། འོད་ཟེར་ནག་པོ་དང་དུད་ཁུ་དང་གསུར་གྱི་རྣམ་པ་ལུས་ལས་ཕར་ཐོན་ནས་ཚང་མ་དག་དེ་ནས་ཡབ་སྲས་གསུམ་གྱི་ཞལ་ནས། ཁྱེད་ཅག་སེམས་ཅན་ཐམས་ཅད་ཀྱི་དེ་ནས་སྡིག་པ་དང་སྒྲིབ་པ་བཅས་དག་སོང་བྱས་ནས་བཀའ་གནང་བྱུང་སྙམ་པའི་མོས་པ་བྱས་པ་ཡིན་ན་ཁྱད་པར་ཡོད་རྒྱུ་རེད་བསམ་འདུག་དེ་ཡིས་ད་བཤགས་པའི་ཡན་ལག་འདི་འདྲ་ཞིག་བྲིས་པ་ཞུ། ད་དེའི་རྗེས་སུ། རྗེས་སུ་ཡི་རང་ཡན་ལག་དེ་རེད། ད་ལྟ་བཤགས་པའི་ཡན་ལག་ལ་ད་ལྟ་ཐ་མ་འདི་དེ་ཞུ་བ་རེད། བཤགས་པའི་རྗེས་ལ། ངེས་པར་དུ་ལྟ་བའི་གོ་བ་ཡོད་མཁན་ཅིག་ཡིན་པ་ཡིན་ན། འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཡ་དེ་གལ་ཆེན་པོ་རེད། སྡིག་པ་དང་། སྡིག་པ་བྱེད་པ་པོ་དང་། སྡིག་པའི་བྱ་བ། བྱ་བའི་ཡུལ། གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པ་ཡིན་པ་དང་། ད་ག་ནང་བཞིན། བཤགས་ཡུལ་དང་བཤགས་པ་པོ་དང་བཤགས་པའི་བྱ་བ་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་ཡིན་པ། དེ་འདྲའི་གི་འཁོར་གསུམ་མི་དམིགས་པའི་ལྟ་བས་རྒྱས་བཏབ་པ་ཡིན་ན། སྡིག་པ་བཤགས་པའི་བསོད་ནམས་དེ་ཚོ་ཡང་། སྡིག་པ་བཤགས་པའི་དགེ་བ་དེ་ཚོ་ཡང་ཁོང་ཁྲོས་མི་འཇོམས་པ་དང་། སྡིག་པ་བཤགས་པའི་སྟོབས་དེ་ལྟ་བས་རྒྱས་བཏབ་པའི་རྒྱུ་མཚན་གྱིས་ཆེ་རུ་འགྲོ་ཡ་བྱེད། ད་འདི། ད་ལྟ་འདི་བཤགས་པའི་ཡན་ལག་ཏུ་ཞུས་པ་རེད། ཡན་ལག་ཚང་མ་ལ་སྦྱར་བཞག་ཡ་ཅིག་རེད། ཕྱག་འཚལ་བའི་སྐབས་ལ་ཡང་། ཕྱག་འཚལ་བ་པོ་དང་། ཕྱག་འཚལ་བའི་ཡུལ་དང་ཕྱག་འཚལ་བའི་བྱ་བ་རང་བཞིན་གྱིས་མ་གྲུབ་པ། རྣམ་ཐར་སྒོ་གསུམ་མཚོན་པའི་བཙུན་པ་ཡི་དོན་ལ་དོན་ཡ། ད་ག་ནང་བཞིན་མཆོད་པ་ཕུལ་བའི་སྐབས་ལ་མཆོད་པའི་འཁོར་གསུམ་མི་དམིགས་པ་རྒྱས་བཏབ་ཡ། དེ་ཡན་ལག་ཚང་མའི་ནང་ལོགས་ལ་ཡང་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཡ་དེ་གལ་ཆེན་པོ་རེད། ད་ལྟ་དེ་ཁྲིད་ཀྱི་སྐབས་ལ་བཤགས་པའི་སྐབས་ལ་གསུངས་པ་ཡིན་ཙང་ངས་ཤིན་ཏུ་དྲན་པ་རེད། ནི་བཤགས་པའི་སྐབས་ལ་ཡང་བྱང་ཞིང་དག་སོང་ཅན་གསུངས་སོང་བསམ་པ་དེའི་རྗེས་ལ་ཡང་ཨ་ནི་སྡིག་པའི་འཁོར་གསུམ་མི་དམིགས་པ། སྡིག་པ་མི་དགེ་བའི་འཁོར་གསུམ་མི་དམིགས་པ། སྡིག་པ་མི་དགེ་བའི་བྱ་བ་དང་བྱེད་པ་པོ་བྱ་བའི་ཡུལ། ད་ག་ནང་བཞིན་བཤགས་པའི་བྱ་བའི་འཁོར་གསུམ་མི་དམིགས་པ། བཤགས་ཡུལ། བཤགས་པའི་བྱ་བ། བཤགས་པ་པོ། དེ་ཚང་མ་ལ་མིང་རྐྱང་བཏགས་ཡོད་ཙམ་གྱིས་མ་གཏོགས་རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་སྙམ་པ་དང་། རང་བཞིན་གྱིས་གྲུབ་པ་རྡུལ་ཙམ་མེད་སྙམ་པའི་སྟོང་པ་དེའི་ངང་ལ་བློ་ཅུང་ཟད་རེ་བཞག་ཐུབ་པ་ཡིན་ན། དེ་ཡི་བཤགས་པའི་བྱ་བ་དེ་ཕུན་སུམ་ཚོགས་པ་ཞིག་ཡོང་ཡག་གི་ཕུན་སུམ་ཚོགས་པ་རྒྱས་པར་ཆགས་འགྲོ་གི་རེད། ད་དེའི་རྗེས་ལ་རྗེས་སུ་ཡི་རང་བའི་ཡན་ལག་དེ་རེད། ཡན་ལག་བདུན་པོ་འདིའི་ནང་ལ་བསོད་ནམས་གསོག་པའི་བྱ་བ་ལས་སླ་ཤོས། བསོད་ནམས་ཆེ་ཤོས་གསོག་ཐུབ་ཡ་དང་། སྒྲིབ་པ་སྦྱང་བ་དང་སྡིག་པ་བཤགས་པའི་ཚུལ་ལས་སླ་ཤོས་ག་རེ་ཡོད་པ་བཅས་གང་ག་ཚུར་བསྡུས་ནས་རུག་རུག་བཟོས་ཤོག་རེད་པ། དེ་ཡིན་ཙང་ད་བསོད་ནམས་གསོག་པ་དང་དགེ་བ་གསོག་པའི་བྱ་བ་ལས་སླ་ཤོས་གཅིག་ག་རེ་རེད་ཟེར་ན། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་སྒོམ་ཡ་དེ་རེད། རྗེས་སུ་ཡི་རང་བ་ཟེར་ག་རེ། དགེ་བ་གཞན་དག་ཅིག་གིས་གཞན་དག་ཅིག་གིས་དགེ་བ་བྱེད་པའི་བྱ་བ་དེ་མཐོང་བ་ཡིན་ན། དེ་ལ་ཡང་ཕྲག་དོག་དང་འགྲན་སེམས་དང་ཡལ་བར་དོར་བ་ལ་སོགས་པའི་བསམ་བློ་མ་བྱེད་པ་བྱེད། འགྲིག་ག་ཁོ་ཡག་པོ་ཞེ་དྲག་བྱུང་སོང་བསམ་པའི་སེམས་ལ་ཡང་དགའ་བ་སྒོམ་ཡ་དེ་ལ་རྗེས་སུ་ཡི་རང་ཟེར་ཡོད་རེད། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། རྗེ་རིན་པོ་ཆེས་གསུངས་འདུག་ཨང་། དཀའ་ལས་ག་གེ་ཡོད་མ་རེད་པ། འབད་པ་ཆུང་ངུ་དེ་རྒྱུ་ཆ་སྒྲུབ་དགོས་ཡ་ཡོད་མ་རེད། ལུས་ངག་གི་བྱ་བ་བྱེད་དགོས་ཡ་གེ་ཡོད་མ་རེད། མི་གཞན་པའི་དགེ་བའི་བྱ་བ་རྩོམ་པ་མཐོང་བའི་སྐབས་ལ་ཡ། ད་འགྲིག་ག་ཁོ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་དཔེ་ཡག་པོ་རེད་བསམ་པའི་མོས་མཐུན་དང་ཨ་ནི་དགའ་བ་སྒོམ་པ་ཡིན་ན་དེ་ལ་རྗེས་སུ་ཡི་རང་ཟེར་ཡ་དེ་རེད། རྗེས་སུ་ཞེས་པ་གཞན་གྱི་དགེ་བའི་བྱ་བའི་རྗེས་སུ་ཡི་རང་བ་ཟེར་དུས་ག་ལ་རང་ཉིད་བློ་ཚིམ་པར་བྱེད་པ། རང་ཉིད་ཀྱི་བློ་ལ་ཡང་དགའ་བ་སྒོམ་པ། དེ་ནི་ཡང་རྗེས་སུ་ཡི་རང་ཟེར་བ་རེད། ད་སྐབས་འདིར་རྗེས་སུ་ཡི་རང་སྒོམ་ཚུལ་དེ། དམིགས་ཀྱིས་བཀར་ནས་རྗེ་ཡབ་སྲས་གསུམ་གྱི་སྐུ་ཚེ་དེའི་མཛད་པ་འཕྲིན་ལས་ལ་བསྟོད་ནས་བཞག་པ་ཅིག་རེད། སྤྱིར་བཏང་རྗེས་སུ་ཡི་རང་ཐམས་ཅད་ལ། ག་རེ་ཟེར། སྤྱི་འབངས་ཐམས་ཅད་ལ། འཕགས་པ་དང་སོ་སོ་སྐྱེ་བོ་ཐམས་ཅད་དགེ་བ་ལ་རྗེས་སུ་ཡི་རང་སྒོམ་ཆོག་ཡ་ཅིག་རེད། དཔེར་ན་བཟང་སྤྱོད་སྐབས་ལ་གསུངས་པ། བཟང་སྤྱོད་གསུངས་པའི་སྐབས་ལ་ཡ་སེམས་ཅན་ཐམས་ཅད་ཚུད་འགྲོ་བ་རེད། གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་ལ་རྗེས་སུ་བདག་ཡི་རང་། ཟེར་དུས་ག་རེ། སངས་རྒྱས་ནས་བཟུང་བ་ཅིག་གིས་སོ་སོ་སྐྱེ་བོ་གི་བར་གྱི་དགེ་བ་བྱེད་མཁན་གྱི་གང་ཟག་ག་འདྲ་ཞིག་ཡིན་ནའི། དེ་ཚོ་ཐམས་ཅད་ཀྱི་དགེ་བ་ལ་ངས་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་བ་ལ། ད་རྗེས་སུ་ཡི་རང་ཆེན་པོ་ཆགས་འགྲོ་བ་རེད་བ། སེམས་ཅན་ཐམས་ཅད་ཀྱི་དགེ་བ་ལ་ངས་རྗེས་སུ་ཡི་རང་། ད་དེ་ནང་ལ་སངས་རྒྱས་དང་སངས་རྒྱས་ཀྱི་སྲས་དང་རང་རྒྱལ་བཅས་དེ་ཟུར་དུ་བཏོན་ཡ་དེ། དེ་ཚོའི་དགེ་བ་སྟོབས་ཆེ་བ་ཡིན་ཙང་། དཔེར་ན་རང་ལས་རྒྱུད་ཚོད་མཐོ་བའི་ས་ལམ་གྱི་རྟོགས་པ་མཐོ་བའི་གང་ཟག་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། དགེ་བ་དེའི་ཆ་ཤས་ཐོབ་ཡ་དང་། རང་དང་མཉམ་པ་ལ་ཡ། མཉམ་པའི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། དེ་དང་དགེ་བ་མཉམ་པ་ཐོབ་ཡ་དང་། རང་ལས་རྒྱུད་ཚོད་དམའ་བའི། ས་ལམ་གྱི་རྒྱུད་ཚོད་དམའ་བའི་གང་ཟག་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན། དེའི་དགེ་བ་ལས་ཀྱང་མང་བ་ཐོབ་ཡ། འོ་དེ་འདྲ་གསུངས་འདུག་ཨང་། ལུང་གི་ནང་ལ། བྱས་ཙང་རྗེས་སུ་ཡི་རང་བྱེད་ས་གི་གང་ཟག་དེ། རང་ལས་ས་ལམ་གྱི་རྒྱུད་ཚོད་མཐོ་བ་དང་རང་དང་མཉམ་པ་དང་རང་ལས་དམའ་བ་ཡིན་པ་ཡིན་ན། དེ་དང་དེ་བཞིན་གྱི་དགེ་བའི་ཆ་ཤས་ཐོབ་སྟངས་མི་འདྲ་བ་ཡོད་བསྡད་པ་རེད། དེ་འདྲ་ཡིན་ཙང་དུས་རྒྱུན་དུ་དགེ་བ་བྱེད་མཁན་ཚང་མ་ལ་ཡ། ཡང་ནས་ཡང་དུ་ཞར་དང་ཞོར་ལ་ཡ་རྗེས་སུ་ཡི་རང་སྒོམ་ཐུབ་པ་ཡིན་ན་བསོད་ནམས་ཚོགས་རླབས་པོ་ཆེ་སྡོམ་ཡག་གི་ཐབས་བྱ་དེ་ཡོད་རེད། ད་ནང་བཞིན་དགེ་བ་བྱེད་མཁན་གྱི་ཆོས་མཐུན་གྱི་བྱ་བ་བྱེད་མཁན་གྱི་བྱེད་པར་བརྩམས་མཁན་གྱི་བྱེད་ཡག་ལ་བསམ་བློ་ཡོད་མཁན་དེ་ཚང་མ་ལ་ཡ་དགའ་བ་སྒོམ་བཞག་པ་ཡིན་ན། དེ་ལས་སླ་པོ་གཅིག་གི་ཐོག་ནས་གང་ཟག་ཕ་ནང་ངོས་ཀྱི་བསོད་ནམས་དང་དགེ་བ་ལས་ཀྱང་ལྷག་པ་ཅིག་ང་རང་ཚོ་ལ་ཐོབ་ཡག་གི་ཐབས་ཤེས་ཡོད་དུས་སྐབས་ལ་ཡ་རྗེས་སུ་ཡི་རང་གི་ཡན་ལག་དེ་ཞར་དང་ཞོར་ལ་ང་རང་ཚོ་ཉམས་ལེན་བྱེད་ཐུབ་ཡག་ཅིག་རེད་ལ། དེ་རྒྱུན་དུ་སེམས་ལ་བཞག་པ་ཡིན་ན་དངོས་གནས་འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་གསུང་ཡག་དེ་དངོས་ཡོད་ཀྱི་གནས་སྟངས་རང་བཞིན་གྱུར་པའི་གསུང་ཅིག་ཆགས་པ་རེད། སྐབས་དེའི། རྩ་ཚིག་གི་ནང་ལ་རྗེས་སུ་ཡི་རང་བའི་ཡན་ལག་གི་ཚིག་དེ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས། ད་གཙོ་བོར་རྗེས་སུ་ཡི་རང་བྱ་བའི་ཡུལ་དེ་རྗེ་ཙོང་ཁ་པ་དང་རྒྱལ་ཚབ་མཁས་གྲུབ་གཉིས། དེ་བྱས་ལ་ཡ། སྐུ་ཚེ་འདིའི་མཛད་པ་འཕྲིན་ལས་གཙོ་བོར་བཟུང་ནས་རྗེས་སུ་ཡི་རང་བྱས་པ་རེད། གང་ཡིན་ཟེར་ན། རྗེ་ཡབ་སྲས་གསུམ་གྱི་མཛད་པ་འཕྲིན་ལས་དེ་སངས་རྒྱས་ཀྱི་བསྟན་པ་གནས་པའི་ཡུལ་ལུང་ག་འདྲ་ཅིག་བལྟས་པ་ཡིན་ནའི། ཁོ་རང་གསུམ་གྱི་མཛད་པ་འཕྲིན་ལས་ནང་བཞིན་ཅིག་ཧ་ལམ་མ་བྱུང་བའི་བཟོ་འདྲ་ཞིག་རེད། སྙིགས་མའི་དུས་འདིར། ད་བསྐལ་པ་རྫོགས་ལྡན་སྐབས་འདྲ་བོ་དང་། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་འདྲ་བོ་ཡིན་ན། གདུལ་བྱ་བློ་དམན་པའི་དུས་ཚོད་ཡིན་པ་ཡིན་ཙང་། མཛད་པ་འཕྲིན་ལས་བཟང་པོ་བྱུང་བ་ལས་ཞེ་དྲག་ཧ་ལས་ཡ་མེད་མེད་རེད་ཟེར་བ། ད་རྗེ་ཡབ་སྲས་གསུམ་ཕེབས་པའི་སྐབས་དེ་དུས་ཚོད་སྙིགས་མ་ཆགས་ཚར་བ་རེད། ཉེ་ཆར་རང་རེད་ད། ལོ་600ཡས་མས་ཅིག་གི། ལོ་600ནས་700བར་ཅིག་སྔོན་གྱི་སྐད་ཆ་རེད། ཕྱི་ལོའི་བརྒྱ་ཕྲག་14པའི་ནང་གི་བྱུང་བ་ཅིག་རེད། བྱས་ཙང་སྙིགས་མའི་དུས་འདི་འདྲ་ལ་ཡ། རྗེ་ཡབ་སྲས་ནང་བཞིན་གྱི་མཛད་པ་བསྐྱངས་མཁན་ཡོང་ཡ་དེ་ཡ་མཚན་དགོས་ཡ་ཅིག་རེད། རེད་བ། རྫོགས་ལྡན་གྱི་དུས། སངས་རྒྱས་འཇིག་རྟེན་བྱོན་པའི་དུས་ཡིན་ན། དེ་འདྲའི་རེ་བ་རྒྱག་ཡ་ཡོད་རེད་དེ། སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་འདི་ལ་ཡ་དེ་འདྲའི་མཛད་པ་བྱུང་ཡ་དེ། དེ་ག་རེ་མཛད་པ་བསྐྱངས་པ་རེད་ཟེར་ན། མང་དུ་ཐོས་པ་དང་སྒྲུབ་ལ་བརྩོན་པ་རེད། མང་དུ་ཐོས་པ་དང་སྒྲུབ་ལ་བརྩོན་པ་ཟེར་དུས་སྐབས་ལ། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་གང་ཟག་ཅིག་ཡིན་པ་ཡིན་ན། ལས་ཀ་བྱེད་ཡ་གཉིས་མ་གཏོགས་ཡོད་མ་རེད། སངས་རྒྱས་རང་གིས་ཐག་བཅད་ནས་གསུངས་པ་རེད། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ནོ་ཟེར་ནས། རབ་ཏུ་བྱུང་བའི་བྱ་བ་གཉིས་དེ་སངས་རྒྱས་རང་གིས་ཐག་བཅད་པ་རེད། དེ་ཡིན་ཙང་ཀློག་པ་ཐོས་བསམ་ཟེར་ཡ་དེ་མང་དུ་ཐོས་པ་བྱེད་ཡ་དེ་རེད། ད་ག་ནང་བཞིན་ཨ་ནི་སྤོང་བ་བསམ་གཏན་ཟེར་ཡ་དེ་སྒྲུབ་པ་ལ་བརྩོན་པ་བྱེད་ཡ་དེ་རེད། མང་དུ་ཐོས་པའི་དོན་དག་ག་རེ་ཆེད་དུ་ཐོས་དགོས་པ་རེད་ཟེར་ན། ཐོས་པ་བསགས་ཡག་གི་དོན་དག་ལ་ཐོས་དགོས་ཡོད་མ་རེད། དྲིལ་བསྒྲགས་བྱེད་ཡག་གི་དོན་དག་ལ་ཐོས་དགོས་ཡོད་མ་རེད། རང་གིས་ཉམས་སུ་ལེན་ཡག་གི་དོན་དག་ལ་ཐོས་པ་བྱེད་དགོས་རེད། བྱས་ཙང་ཐོས་པ་བྱེད་ཡག་དང་ཨ་ནི་ཉམས་སུ་ལེན་ཡག་དེ་རབ་བྱུང་བྱ་བ་ངོ་མ་གཉིས་དེ་རེད། ད་དེ་ཡི་སྙིགས་མའི་དུས་ལ་ཡ་བྱེད་མཁན་དཀོན་པོ་ཞེ་པོ་ཅིག་ཆགས་བསྡད་རེད། རྗེ་རིན་པོ་ཆེས་ཐོས་པ་མཛད་སྟངས་དེ་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། བར་དུ་ཟེར་ནས་ཐོས་པ་དང་སྒྲུབ་པ་གཉིས་ཆ་ལ་ཚུལ་བཞིན་དུ་གནང་བ་ཡིན་ཅེས་རྗེ་རིན་པོ་ཆེ་རང་གིས་ཞལ་བཞེས་གནང་བ་ཅིག་རེད། ཐོས་པ་བྱེད་སྟངས་རང་ཚོ་ལ་ཆ་བཞག་པ་ཡིན་ན། དགེ་ཚུལ་གྱི་བཀའ་རིགས་བཀག་ནས་བཟུང་སྟེ། རྒྱུད་རྒྱལ་པོ་དཔལ་གསང་བ་འདུས་པའི་བར་དུ། ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་ལ་ཡ། ཕྱོགས་རིས་པ་དང་རགས་པ་རེ་ཙམ་མ་ཡིན་པ། གཞུང་ལ་ཕྱོགས་རིས་པ་དང་རགས་པ་རེས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་གསུངས་འདུག་མདོ་རྒྱུད་དགོངས་འགྲེལ་དང་བཅས་པ་ལ་ཡ་རྒྱ་ཆེ་བ་མཛད་པ་རེད། ཐོས་པ་མཛད་པ་དེ་བྱས་ཏེ་ཐུགས་ཉམས་སུ་བསྟར་བ་ཡིན་ཙང་གཞུང་ལུགས་ཐམས་ཅད་གདམས་པར་ཤར་བ་རེད། གཞུང་ལུགས་ཐམས་ཅད་གདམས་པར་ཤར་བ་དང་ཆབས་ཅིག་ཏུ་གདམས་པ་ཉམས་སུ་ལེན་པ་ལ་བརྟེན་ནས་ཉམས་རྟོགས་ཐུགས་ལ་འཁྲུངས་བྱས་ཐ་མ་ཐུན་མོང་གདུལ་བྱའི་སྣང་ངོ་ལ་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ལ་བརྙེས་བྱས་འདུག་གསུངས་པ་རེད། དེ་ནང་བཞིན་ཡབ་སྲས་གཉིས་པོ་དེ་འདྲ་པོ་འདྲ་པོ་རེད། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མང་དུ་ཐོས་པ་དང་སྒྲུབ་པ་ལ་བརྩོན་པ་ཞིག་ཡིན་པ་ཡིན་ན་ཡང་། དེ་བྱས་དེ་ཆོས་བརྒྱད་ཀྱི་དབང་དུ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་རེད། ད་ཆོས་བརྒྱད་ཀྱི་དབང་དུ་མི་འགྲོ་བར་ཆོས་བརྒྱད་སྤངས་པས་དལ་འབྱོར་ཐོབ་པ་དོན་དང་ལྡན་པ་དེ་གནང་ཡ་དེ། རྗེ་ཡབ་སྲས་གསུམ་པོ་ཆོས་ཀྱི་རླབས་པོ་ཆེའི་མཛད་པ་ཅིག་རེད། དེ་ལ་ཡང་བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ཁ་ཙམ་ཚིག་ཙམ་མ་ཡིན་པར་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡིན། ད་ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད་ཟེར་ཡ་ཆོས་བརྒྱད་ཟེར་ཡ་དེ། མདོ་ནས་གསུངས་པའི་དོན་ཅིག་རེད། ད་དེ་ཚོ་སྡོམ་རྒྱབ་ཡོང་དུས་སྐབས་ལ་ཀླུ་སྒྲུབ་ཀྱིས་འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། དགེ་དང་མི་དགེ། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་བདེ་དང་མི་བདེ། སྙན་དང་མི་སྙན་དང་བསྟོད་སྨད་བྱེད་བྱ། འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་མེད་པའི་མགུར་མྱོང་མཛོད་ཟེར་ནས་ཆོས་བརྒྱད་ཟེར་ཡ་དེ། རྙེད་ན་དགའ་བ་དང་མི་རྙེད་ན་མི་དགའ་བ། བདེ་ན་དགའ་བ་དང་མི་བདེ་ན་མི་དགའ་བ། རྙེད་ན་དགའ་བ་དང་མི་རྙེད་ན་མི་དགའ་བ། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་བདེ་དང་མི་བདེ། སྙན་དང་མི་སྙན་དང་། བསྟོད་ན་དགའ་བ་དང་སྨད་ན་མི་དགའ་བ། བསྟོད་སྨད་བྱེད་བྱ་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་མེད་པའི་མགུར་མྱོང་མཛོད་ཟེར་ནས། འོ་དེ་འདྲའི་གི་བསམ་ཚུལ་དེ་ལ་ཡང་འཇིག་རྟེན་གྱི་ཆོས་བརྒྱད་ཟེར་ནས་བགྲངས་གནང་བ་རེད། ད་འཇིག་རྟེན་གྱི་ཆོས་བརྒྱད་ནང་ལ་གུང་ཐང་དང་། སྐྱབས་རྗེ་གཉིས་ཚང་མས་ཆོས་བརྒྱད་དཀར་ནག་ཁྲ་གསུམ་ཟེར་ནས་གསུངས་ཡོད་རེད། ཆོས་བརྒྱད་དཀར་ནག་ཁྲ་གསུམ། ཆོས་བརྒྱད་དཀར་ནག་ཁྲ་གསུམ་གྱི་དབྱེ་བ་དེ་ངས་ཞིབ་པོ་ཅིག་མགོ་ཚོས་མ་སོང་། བྱས་ཙང་ག་རེ་གསུངས་པ་ཟེར་ན་ཆོས་བརྒྱད་དཀར་ནག་ཁྲ་གསུམ་ཐམས་ཅད་གཞན་ཆོས་བརྒྱད་ནག་པོ་དང་ཆོས་བརྒྱད་ཁྲ་བོ་ད་སྤང་མཁན་མང་པོ་ཡོད་ན་ཡང་ཆོས་བརྒྱད་དཀར་པོ་སྤང་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་ཆོས་བརྒྱད་ནག་པོ་ཟེར་དུས་སྐབས་ལ། རང་དོན་ཡིད་བྱེད་ཀྱི་བློ་གིས་ཀུན་ནས་བསླངས་ནས་ཡོང་ཡ་དེ་ལ་ད་ཡོངས་གྲགས་དེ་རེད། རང་ལ་རྙེད་ན་དགའ་བ་དང་། རང་ལ་མ་རྙེད་ན་མི་དགའ་བ། གཞན་ལ་མ་རྙེད་ན་དགའ་བ་དང་གཞན་ལ་རྙེད་ན་མི་དགའ་བ། ད་རང་དོན་ཡིད་བྱེད་དུས་སྐབས་ཁོ་དགའ་དེ་མེད་དུ་སོང་བ་དང་། ད་ག་ནང་བཞིན་བདེ་དང་མི་བདེ། རང་ཉིད་བདེ་ན་དགའ་བ། གཞན་བདེ་ན་མི་དགའ་བ། གཞན་མི་བདེ་ན་དགའ་བ། རང་ཉིད་མི་བདེ་ན་མི་དགའ་བ། འོ་འདུག་ཟེར། སྙན་དང་མི་སྙན་དང་། ལྟོས་མེད་ཅེས་བྱ། ཨ་ནི་སྐད་གྲགས་ཡོད་པ་དང་མེད་པ་དང་ལྟོས་པ་དང་མེད་པ་ཅེས་འདུག་ཟེར་ནས་དེ་བྱས། ད་རང་དོན་ཡིད་བྱེད་ཀྱི་བློ་མེད་མཁན་ཅིག་ཡིན་པ་ཡིན་ན། གཞན་ཁོ་ནའི་ཆེད་དུ་ད་ལྟོས་མེད་ལ་སོགས་པའི་དགའ་སྡུག་བྱེད་པ་དེ། ག་རེ་ཟེར། ད་གཞན་ཁོ་ནའི་ཆེད་དུ་མི་འདུག་རང་དོན་ཡིད་བྱེད་བློ་དེ་ཙམ་མེད་མཁན་ཅིག་ཡིན་ན་ད་རང་གཞན་མཉམ་པ། གཞན་ལ་ཡང་གཞན་ལ་འགྲན་སེམས་མེད་པ་བྱས་ནས། གཞན་གྱི་བདེ་བ་ལ་དགའ་བ་དང་གཞན་གྱི་སྐྱིད་པ་ལ་དགའ་བ། དེ་དང་ཆབས་ཅིག་ཏུ་རང་སྐྱིད་པ་ལ་དགའ་བ། འོ་དེ་ལྟ་བུ་དེ་ལ་ཡ། དེ་ནས་ཆོས་རྗེ་ཁྲ་བོ་བྱས་ནས་གསུང་གི་ཡོད་མ་འགྲོ་ཟེར་མི་འདུག་དང་པོ་ཆོས་རྗེ་ནག་པོ་བྱས། ད་ཆོས་རྗེ་དཀར་པོ་ཟེར་ཡ་དེ་རང་དོན་ཡིད་བྱེད་བློ་དང་བྲལ། དངོས་འཛིན་གྱི་བློ་དང་བྲལ་ཡོང་དུས་སྐབས་ལ། དེ་ནས་གཞན་ཁོ་ནའི་ཆེད་དུ་མ་གཏོགས། རང་གི་ཆེད་དུ་མེད་པ་དེ་ལ་ཡ། ཆོས་རྗེ་དཀར་པོ་ཟེར་བ་རེད། ད་ཆོས་རྗེ་དཀར་པོ་དེ་ག་འདྲས་ཟེར་ནས་སྤང་དགོས་ཡ་ཟེར་ན། ཆོས་རྗེ་དཀར་པོ་སྤང་ཚུལ་དེ་ཆོས་རྗེ་དཀར་པོའི་སྟེང་གི་དགག་བྱ་བཀག་ནས། ཆོས་རྗེ་དཀར་པོ་དེ་གང་ལྟར་གཉིས་འཛིན་གྱི་དྲི་མས་མ་བསླད་པ་བྱས་ཏེ་ཆོས་རྗེ་དཀར་པོ་སྤངས་པའི་ཚུལ་ལ་ཅི་མེད་འགྲོ། དེ་ངས་གསལ་པོ་ཡག་པོ་ཅིག་ཤེས་མ་སོང་སྟེ། གང་ལྟར་དེ་ནང་ལ་ཆོས་རྗེ་དཀར་ནག་ཁྲ་གསུམ་དུ་བཞག་དགོས་རེད་གསུངས་འདུག་ཆོས་རྗེ་སྤངས་པའི་དམ་ཆོས་བདུན་ཞེས། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། སྙིང་ཐག་པ་ནས་ཡི་རང་སྒོམ་གྱི་ཡིན་ཟེར་ནས་ཨ་འདུག་གསུངས་པ་རེད། ད་ཡི་རང་སྒོམ་པའི་སྐབས་ལ་ངེས་པར་དུ་སེམས་ལ་ཡང་དགའ་ལྷང་ཅིག་དང་། ད་དེ་འགྲིག་ག་བསམ་པ་རེ་ཞིག་གིས་སྙིང་ཐག་པ་ནས། གང་ཟག་གཞན་གྱི་དགེ་བ་ཆུང་ངུ་ཅིག་ཡིན་པ་ཡིན་ན་ཡང་དེ་ལ་བརྙས་བཅོས་མ་བྱས་པ་བྱས་ན། ཁོས་འདི་འདྲས་ཀྱི་དགེ་བ་བསྒྲུབས་པ་དེ་གང་མི་ཚད་རེད་བསམ་པ་དང་། སྐབས་འདིར་ཡང་རྗེས་སུ་ཡི་རང་སྒོམ་པའི་ཡུལ་གཙོ་བོ་རྗེ་ཡབ་སྲས་གསུམ་གྱི་སྐུ་ཚེ་འདིའི་མཛད་པ་འཕྲིན་ལས་བཅས་ཏེ་རྣམ་ཐར་ལ་སོགས་པ་ཀློག་ནས་དེ་བྱས་ཏེ་ངེས་པ་བྱས་ནས། དེ་ཚོ་ག་ཚོད་ཐུབ་ཐུབ་ཀྱིས་དམིགས་ཀྱིས་བཀར་ནས་མཛད་པ་འདི་དང་འདི་ལ་ངས་རྗེས་སུ་ཡི་རང་བྱེད་ཀྱི་ཡིན། གསུང་གི་མཛད་པ་འདི་འདྲ་བོ་ཅིག་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། སྐུ་ཡི་མཛད་པ་འདི་འདྲ་བོ་ཅིག་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་བསམ་པའི་མཛད་པ་བྱེ་བྲག་པ་དེ་འདྲ་ཚུར་བཏོན་ནས་རྗེས་སུ་ཡི་རང་སྒོམ་ཐུབ་པ་ཡིན་ན་འགྲིག་ཡོད་རེད། རྗེས་སུ་ཡི་རང་སྒོམ་ཡག་གི་གཤིས་ཀ་དེ་ང་རང་ཚོ་ལ་འཇགས་ཐུབ་པ་ཡིན་ན། འགྲོ་ཞོར་བསྡད་ཞོར་ཟ་ཞོར་འཐུང་ཞོར་ལ་ཡ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཐུབ་ཡག་གི་གོ་སྐབས་ཡོད་རེད། བྱས་ཙང་གུང་ཐང་བསྟན་པའི་སྒྲོན་མེས། ཉལ་ནས་དགེ་ཆེན་ཞིག་སྒྲུབ་འདོད་ན། རྗེས་སུ་ཡི་རང་རང་སྒོམས་ཤིག་ཉལ་གི་ཉལ་གི་ལ་ཡ་བསོད་ནམས་ཆེན་པོ་ཞིག་བསགས་འདོད་ཀྱི་ཡོད་ན། དགེ་བ་ཆེན་པོ་ཞིག་སྒྲུབ་ཡག་གི་འདོད་པ་ཡོད་ཡིན་ན། ཨ་ནི་རྗེས་སུ་ཡི་རང་སྒོམ་ཡག་དེ་སྟབས་བདེ་ཤོས་རེད་གསུངས་པ་རེད། ངས་དཔེ་མཚོན་ར་ཞུས་ཡིན་ན། ང་བསྡད་སའི་ཁང་པ་དེ་ནས་འདིར་ཆོས་ར་ལ་ཚུར་ཡོང་དུས་སྐབས་ལ། སྐར་མ་4-5་ཞིག་འགོར་གྱི་འདུག་སྐར་མ་4-5་དེའི་ནང་ལ་ཕྱིའི་ཡོ་ལང་ར་མང་པོ་མཐོང་བསྡད་ཡོད་རེད་པ། སྣུམ་འཁོར་མང་པོ་ཞེ་ཅིག་ཡར་མར་འགྲོ་གི་རེད། བྱས་ཙང་སྣུམ་འཁོར་འགྲོ་མཁན་ཚོ་མཐོང་པའི་སྐབས་ལ། རྗེས་སུ་ཡི་རང་ག་འདྲས་སེ་སྒོམ་དགོས་རེད་ཟེར་ན། སྣུམ་འཁོར་བཏང་མཁན་ཅིག་སྒྲོལ་མའི་ལྷ་ཁང་མདུན་ལ་ཡར་འགྲོ་བ་མཐོང་བ་ཡིན་ན། དེ་རིང་སང་ཉིན་པེ་ཊོལ་དང་ཌི་ཟེལ་ཧ་ཅང་དཀོན་པོ་ཡིན་པའི་སྐབས་ལ་སེར་སྣ་མ་བྱས་པ་བྱས་ནས་ལྷ་མཇལ་ཁ་དང་དགེ་འདུན་མཇལ་ཁའི་ཆེད་དུ་ལྷག་བསམ་བཟང་པོས་སེར་སྣ་མེད་པར་བྱས་འགྲོ་གི་འདུག་དེ་མི་དེ་ཆོས་སེམས་ཅན་ཅིག་རེད་ཤག་བསམ། འདུག་བྱས་ནས་དགའ་བ་སྒོམ་པ་ཡིན་ན་སྟབས་བདེ་པོ་འདུག་བ། རྐང་ཐང་འགྲོ་མཁན་ཅིག་མཐོང་བ་ཡིན་ན། ཁོས་རྐང་ཐང་དཀའ་ལས་བརྒྱབ་ནས་ཆོས་མཇལ་འགྲོ། དགེ་བ་བྱེད་ཀྱི་འདུག་བསམ་ནས་རྗེས་སུ་ཡི་རང་བྱེད་ཡག་རེད། ཨ་མ་དེ་ཚོས་སྤུ་གུ་ཆུང་ཆུང་དེ་ཚོ་ཁྲིད་ནས་འགྲོ་བ་མཐོང་དུས་ག་ལ་འགྲིག་ག་སྤུ་གུ་ཆུང་ཆུང་ཡང་ཆོས་ཀྱི་བསམ་བློ་བསླབ་ཡག་གི་ཆེད་དུ་མཉམ་དུ་ལ་ཁྲིད་ནས་ལྷ་མཇལ་ག་འགྲོ་གི་འདུག་དགེ་འདུན་མཇལ་ག་འགྲོ་གི་འདུག་ཆོས་ཞུ་བ་འགྲོ་གི་འདུག་བསམ་པ་འདུག་ཟེར་རྗེས་སུ་ཡི་རང་བྱེད་ཡག་དང་། མི་ལོ་གཞོན་གཞོན་ཅིག་ལོ་18 19 20་བྱས་པ་དེ་འདྲའི་ཕོ་གསར་མོ་གསར་དེ་འདྲ་མཐོང་བ་ཡིན་ན། ཁོང་ཚོ་རྦད་དེ་ཕོ་གསར་དར་ལོག་རེད་དེ། རྣམ་གཡེང་མ་བྱས་པ་བྱས་ནས་སྒྲོལ་མ་མཇལ་ཁར་འགྲོ་ཡ་དེ་ཁོ་རང་ཚོའི་ཆོས་དད་ཆེན་པོ་འདུག་བསམ་པ། སྤུ་གུ་ཆུང་ཆུང་དེ་ཚོས་ བླ་མ་དང་དགེ་འདུན་མཇལ་བའི་སྐབས་ལ་ཡ། ལག་པ་ཐལ་མོ་སྦྱར་བསྡད་པའི་སྐབས་ལ་ཨ་ཁུ་སྤུ་གུ་ཆུང་ཆུང་དེ་འདྲས་ཅིག་གིས་ལག་པ་ཐལ་མོ་སྦྱར་ཤེས་ཀྱི་འདུག་ཕ་མ་ཚོས་ཡག་པོ་བསླབས་ཤག་ཆོས་ཀྱི་བག་ཆགས་ཡོད་ཤག་ཆགས་ཤག་ཟེར་ནས་དགའ་བ་སྒོམ་ཡག་དང་། མི་རྒན་གོག་ཁ་ཆུ་བཙུགས་ནས་འགྲོ་མཁན་ཕྱིན་པ་ཡིན་ན་ཁོ་རང་གཟུགས་པོ་སྐྱོ་པོ་དེ་འདྲས་ཆགས་པ་ཡིན་ནའི་ད་དུང་ཨུ་ཚུགས་བརྒྱབ་ནས་ཆོས་ཀྱི་དོན་དུ་དཀའ་བ་སྤྱད་ཀྱི་འདུག་བསམ་པ་རབ་ཅིག་དང་། སྣུམ་འཁོར་གདོང་ཐོག་རྒྱབ་རེས་བྱེད་དུས་ཀ་ལ་མོ་ཊ་ཡར་ཡོང་བ་ཞིག་དང་མར་ཡོང་བའི་གདོང་ཐོག་རྒྱབ་རེས་བྱེད་དུས་ཀ་ལ་ལམ་སང་ཚུར་ཡོང་མཁན་དེས་ཕར་གཤེ་གཤེ་རྒྱག་དུས་ཀ་ལ་ཨ་མི་དེ་ཡ་རབས་ཞེ་པོ་ཞིག་འདུག་རྒྱ་འདྲེ་མ་བྱས་པ་ཅིག་ཁོ་རང་གཤེ་གཤེ་རྒྱབ་སོང་། དེ་མི་དངོས་གནས་ཆོས་དང་མཐུན་པ་རེད་ཤག་བསམ། ཨ་ཏོ་ཙི་ནི་ག་པར་བལྟས་པ་ཡིན་ནའི་ཡག་པོ་ཤ་སྟག་ཅིག་མ་གཏོགས་ད་འདི་འགྲིག་གི་མི་འདུག་བསམ་པ་རུ་ཅིག་དེ་ནས་ཡར་ཡོང་སྟེ། ལྷ་ཁང་གི་འཁྲིས་སླེབས་དུས་སྐབས་ལ། ཁྱིམ་པ་བུད་མེད་མང་པོས་ཡོན་ཆབ་ཕུལ། གཙང་མ་བཟོས་བྱས་ཐོན་པ་ལ་ཨ་འདྲེ་ཁ་ཁོ་རང་ཚོས་ཁྱིམ་པའི་རྟེན་ཅན་ཅིག་ཡིན་པ་ཡིན་ན་ཡང་འདི་ཡོན་ཆབ་ཕུལ་ཡ་དང་གཙང་མ་བྱེད་ཡ་ལ་ཡ་དགེ་བའི་བྱ་བ་མང་པོ་བྱེད་ཡོད་འདུག་བསམ་པ་ད་སུ་ལ་བལྟས་པ་ཡིན་ནའི། དེ་ནས་གཅིག་གིས་དབང་པོ་སྐྱོན་ཅན་དང་སློང་མོ་བ་རུ་དེ་འདྲ་ཞིག་ན་ཡར་མར་འགྲོ་མཁན་གྱི་ལམ་གཞུང་ལ་འགྲོ་མཁན་དེ་ཚོས་ཅིག་སྦྱིན་པ་རུ་དེ་འདྲས་ཁོང་ཚོ་ལ་རྔན་པ་རུ་སྤྲད་པའི་སྐབས་ལ་འདྲེ་ཁ་ད་དེ་ཞེ་དྲག་ཡོད་ཀྱི། དངོས་གནས་པའི་སྦྱིན་པ་ཡག་པོ་བཏང་སོང་བསམ་པའི་ཏོག་ཙམ་ཡི་རང་སྒོམ་པ་ཡིན་ན། ཉི་མ་གཅིག་ནང་ག་རེ་མཐོང་པ་ཡིན་ནའི། ང་ཚོའི་བསམ་བློའི་ནང་ནས་ཡི་རང་སྒོམ་ཤེས་པ་ཡིན་ན་ཡི་རང་སྒོམ་ཡག་ལ་ཡ། ཡི་རང་སྒོམ་ཡག་གི་ཡུལ་ལ་ཡ་ཐོགས་པ་མེད་པ་ཡོད་བསྡད་པ་ཞིག་དེ་ཕྱིན་དགོས་ཡ་ཅིག་རེད། དེ་རིང་ཆོས་མཚམས་དེར་བཞག་གི་ཡིན། འགྲོ་ལ་གང་ཞུགས་པ་དག་ཐམས་ཅད་བྱམས་ནུས་ཐེག་པ་ཆེ་ཆ་ནས་བཀའ་དྲིན་འབྱུང་བར་ཞུ། བདག་གིས་ཇི་སྙེད་བསགས་པའི་ དགེ་བ་འདི་དག་འགྲོ་བ་ཀུན་ལ་